ཡ་བཀྲ་ཤིས་བདེ་ལེགས། ཨེ་འདི་ད་ཉིན་ཤས་ཁྱེད་རང་ཚོ་གཅིག་ཚོགས་བྱས་ཁྱེད་རང་གཅིག་བློ་ཁེངས་པོ་ཞིག་དང་གཅིག་བློ་ཚིམ་པོ་བྱུང་སོང་། ག་རེ་བྱུང་སོང་། ག་རེ་བྱུང་སོང་། ང་ཚོ་རང་དབང་ལུང་པ་ཡོད་རེད། ཨ་ནི་ང་རང་ཚོ་འཐབ་རྩོད་བྱེད་ཡ་དེ་ངས་ལ་རང་བཙན་རང་སྐྱོང་གང་ཡིན་ན་མིན་ནི་གང་ལྟར་རང་སྐྱོང་གི་གཞི་རྩ་ནས་གང་ལྟར་ང་ཚོ་རང་དབང་གི་འཐབ་རྩོད་ཅིག་བྱེད་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོའི་དམིགས་ཡུལ་ཅིག་ངེས་ཅན་ཅིག་ཡོད་པ་བྱས་བྱས། ད་དེ་སྒྲུབ་ཡག་གི་ཨ་ནི་ད་ཅིག་ཐབས་ཤེས་འགན་འཁུར་གང་ག་ཅི་ལེགས་བྱས་ནས་ད་དེ་འདྲའི་ཐོག་ལ་ཚོགས་ཨ་ནི་གོ་བསྡུར་བྱེད་ཀྱི་ཡོད་རེད། རེད་པ། ད་ག་ཅིག་མཛད་སྒོར་ཚོགས་ཨ་ནི་དེ་ཅིག་སྐད་ཆ་འདྲ་ཆགས་སྐོར་སྐོར་བཤད། ཨ་ནི་ཡིག་ཆའི་ནང་ལོགས་ཅིག་ཚོགས་པ་ཡིན་ཟེར་བ་ཅིག་བཞག་བཞག་ནས་དགོས་པ་ཟེར་གྱི་མི་འདུག་ག་རེད་པ། བྱས་ཙང་ཁོ་དམིགས་ཡུལ་ཅིག་ཡོད་པ་བྱས་བྱས་ད་དེ་སྒྲུབ་ཡག་ལ་གང་ག་ཅི་ལེགས་བྱས་ནས་ད་གོ་བསྡུར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེར་དེ་གོ་བསྡུར་བྱས་ད་ཚོགས་ཨ་ནི་གོ་བསྡུར་བྱས་ད་དེ་ཚོགས་ག་སོགས་རེད་བྱས་ཡ་དེ་གི་དེ་གི་ད་གང་ལྟར་རྒྱུན་དུ་ང་ཚོའི་སེམས་ནང་ལ་ཡ་སེམས་ཁུར་གྱིས་བྱས་རེད་པ། ད་ཅིག་བོད་མི་ཚང་མ་ནི་ཡོང་ཐུབ་ཡ་ཡོད་མ་རེད། ཨ་ནི་ས་གནས་ས་ཁུལ་སོ་སོ་ནས་དེ་འཐུས་མི་ཚོར་ཡ་ཡོང་བྱས་ད་ང་ཚོ་དེ་ཚོགས་པ་རེད། ད་མདོ་དོན་སྙིང་པོ་དེ་ང་རང་ཚང་མ་ལ་ངས་ནམ་རྒྱུན་ད་བཤད་བསྡད་ཡ་དེ་རེད། ཨ་ནི་ང་ཚོ་ཚང་མ་ལ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་ད་ཆ་ཤས་ཤིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ང་ཚོ་བོད་པ་ཆགས་བསྡད་ཀྱི་འདུག་ད་འཛམ་བུ་གླིང་གི་གནས་ཚུལ་མང་པོ་ཞིག་འདུག་མཐོང་། ཨ་ནི་གནས་ཚུལ་ཐོས། དཔེར་ན་ཉིན་རེ་བཞིན་དུ་དཔེར་ན་གསར་འགྱུར་ངས་BBC་ཉན་བསྡད་ཀྱི་ཡོད་རེད། ཨ་ནི་ཊེ་ལི་བི་ཤན་དུས་དུས་ལ་བལྟས་བསྡད་ཀྱི་ཡོད། གསར་འགྱུར་དེ་ཚོ་གྲས་དེ། ཅིག་ཕི་ལིམ་འཁྲབ་ཡག་སོགས་འདྲ་འོ་ད་ལྟད་མོ་ཡི་གེ་མི་འདུག་ལ། མིས་གསན་རོགས་མ་གཏོགས་དགོས་པ་ཁྱོན་མཐོང་མི་འདུག་ད་གསར་འགྱུར་དེ་ངས་ཏག་ཏག་ཉན་བསྡད་ཀྱི་ཡོད། ཙང་ད་ཅིག་ཁ་ཆག་སོང་སྣ་རལ་སོང་ཟེར་ཞེ་དྲག་ཅིག་རེད་འདུག་རེད་འདུག་ག་ད་དེ་ད་ག་ཚོད་འགྲོ་བཏགས་པ་གཅིག་པོ་མ་རེད། ད་འཛམ་བུ་གླིང་ག་ས་ག་ལ་ད་མི་གསོད་ཁྲག་སྦྱོར་གཡོ་སྒྱུ་མགོ་སྐོར་ཐུབ་ཚོད། ད་འཛམ་བུ་གླིང་འདི་སྒང་ལ་ཡ་མི་ས་ཡ་མང་པོ་ཅིག་ད་མུ་གེ་ཤི་ཡག་གི་ཉེན་ཁ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལུང་པ་ཁ་ཤས་ལ་ཆ་བཞག་ན་ནི་ཅིག་མཐུན་རྐྱེན་འབེལ་དྲགས་ནས་ཅིག་ལྟོ་ཆས་དེ་ཚོའི་གྲས་མང་པོ་འཕྲོ་བརླག་འགྲོ་བསྡད་སོང་རེད། ཁ་སང་ཁེ་ཉིན་ང་རང་ཅིག་ཁ་སང་རྒྱལ་ཁབ་བཞི་ལབ་མ་སོང་ངས། རྒྱལ་ཁབ་བཞི་ས་ཡ་མང་པོ་ཅིག་ད་ཤི་ཡག་གི་ལྟོགས་ཤི་ཐེབས་ཡག་ཉེན་ཁ་འདུག་ག་ལབ་སོང་ང་། ཨོ། ད་ང་ད་བྱབ་ཆུང་རེད་བ། ད་དེ་ང་ཚོ་བོད་པ་ད་འབུམ་གཅིག་ད་ལྷག་ཙམ་ཞིག་རེད། ང་ཚོ་ཉི་མ་གཅིག་གི་ཁ་ལག་མ་ཟས་པ་བྱས་བྱས་ད་འདི་ཕ་གི་ཞལ་འདེབས་སྤྲད་ཡག་རུ་བྱུང་རོགས་བྱས་ན་སོ་འདི་འདྲ་དྲན་སོང་སེམས་ནང་ལ། ད་ཡིན་ནའི་བྱབ་སྐྱེ་མི་འདུག་བ། བྱ་ཡག་གི་ནུས་པ་གི་ཐུག་མ་རེད་པ་ད། དེ་ནས་ང་རང་ཚོ་ལྟོ་ཆས་རྒྱགས་ཚད་ཟེར་ཅིག་ལས་ཀ་ཤུགས་ཆེ་ཙམ་བྱས་ར་ཅིག་བསམ་བློ་མང་ཙམ་བཏང་ཡག་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་འདི་ཧ་ལས་པའི་ད་ཅིག་བྱམས་བརྩེས་མ་འདང་པའི་ཐོག་ནས་ད་དཀའ་ངལ་འདི་འདི་འཕྲད་ཡོང་གི་འདུག་ད་འགོ་ཁྲིད་ནས་བཟུང་ཅིག་གཤམ་ཚོང་པ་ཡིན་ནའི་རེད་ད། ཨ་ནི་ཅིག་སྲིད་ཇུས་ཅིག་གཏན་འབེབས་བྱེད་མཁན་ཚོ་ཡིན་ནའི་རེད། ད་སུ་ད་ཁྱིམ་ཚང་གཅིག་ནང་ལ་ཡིན་ནའི་གང་ལྟར་ཅིག་བཀྲ་མི་ཤིས་པ་ཅིག་ཡོང་བསྡད་ཡ་དེ་རྩ་བ་ཐུག་ས་དེ་ལྷག་བསམ་བྱམས་བརྩེ་ད་ལྷག་བསམ་ད་བྱམས་བརྩེ་དང་འབྲེལ་བའི་ལྷག་བསམ་གྱི་མ་འདང་ཅིག་ད་དེ་ཡིན་པ་ད་གསལ་པོ་ཞིག་རེད་ད། འདུག་ག་རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་ད་ང་ཚོ་བྱམས་བརྩེ་སྤེལ་དགོས་ཀྱི་འདུག་ཨ་ནི་མིའི་རང་གཤིས་དེ་བྱམས་བརྩེའི་རང་བཞིན་ཅན་རེད་ཤག་ཟེར་ནས་ཚན་རིག་པས་བཤད་བསྡད་ཀྱི་འདུག་ག་ང་ཚང་མས་ཤེས་གསལ་རེད་ད། ད་གིན་རང་ད་BBC་ནང་ཅིག་བཤད་ཀྱི། ད་དེ་རོ་མེ་ནི་ཡ་རེད། འོ་དེ་བ་ནས་ཨ་ནི་སྤུ་གུ་ཅིག་ད་དཀའ་ངལ་འཕྲད་ནས་དེ་འདྲའི་ལས་ཚུར་བདག་པོ་རུ་རྒྱབ་ཚུར་ལེན་ཤག་དེ་འདྲའི་ཚུར་བདག་པོ་རྒྱབ་ནི་ད་མཐུན་རྐྱེན་ཚང་མ་ཡོད་པ་བྱས། ཅིག་བྱམས་བརྩེའི་ལྟ་རྟོག་ཡོད་པ་བྱས། རེད་དེ་ཡིན་ནའི་ཆུང་ཆུང་སྒང་ལ་བྱམས་བརྩེ་མ་འདང་པའི་རྐྱེན་གྱིས་ དེ་ཚོ་ཡར་ལོ་ཡར་སླེབས་པའི་ཁ་ཐུག་ལ་ཅིག་སེམས་ཀྱི་གཏིང་དེ་དངངས་སྐྲག་དང་ཅིག་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་ཟེར་ཞིག་ད་གིན་རང་ངས་གོ་སོང་བི་བི་སི་ནང་ལ། ད་དེ་རེད་པ། ད་བྱས་ཙང་ཀ་མིའི་ལྷན་སྐྱེས་ཀྱི་རང་བཞིན་ཁོ་བྱམས་བརྩེ་ལྡན་པ་ཡིན་དུས་ཙང་ནས་ཇི་ཙམ་གྱི་ཕ་གིའི་བྱམས་བརྩེའི་ཚོར་བ་དེ་ཡོད་བསྡད་པ་བྱུང་བ་ཡིན་ན་སྤུ་གུ་འདི་ཁོ་རང་མིའི་རང་བཞིན་རུ་ཆ་ཚང་ལྡན་པ་ཞིག་བྱས་ནས་ཡོང་ཐུབ་ཡག་ཅིག་གཞི་རྩ་རུ་ཁོ་མི་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་པ་ཡིན་ནའི་ཁོ་ཡང་འཚར་ལོངས་བྱེད་ཡག་ད་དེའི་དེ་ནང་ལོགས་ལ་ཨེ་ནི་བྱམས་བརྩེ་དེ་ཆུང་ཆུང་སྒང་ལ་དགོས་ཀྱི་ཡོད་བཟོ་ཞིག་མ་གཏོགས་དེ་ནས་ཡར་ལོན་ཡོང་དུས་ཙང་ནས་ཨེ་ནི་བྱམས་བརྩེ་ལས་ཤེས་ཡོན་གལ་ཆེ་བཟོ་ཞིག་ད་འཇོན་པོ་བྱུང་ན་ཨེ་ནི་འཇོན་པོ་ཡོང་ཡག་ཙམ་ལ་ཆགས་སྡང་ཤུགས་ཆེ་ཡོད་ན་འཇོན་པོ་བྱེད་ཐུབ་འདུག་བ། རེད་བ། ཅིག་རང་ཕྱོགས་དང་གཞན་ཕྱོགས་ཟེར་ལབ་ནས་པའི་ང་རྒྱལ་བྱེད་ཀྱི་ཡིན། ཁོ་ཕམ་པ་བྱེད་ཀྱི་ཡིན་ཟེར་འདུག་ཤུགས་བརྒྱབ་ནས་ཕྱིན་པའི་ཁ་ཐུག་ལ་ཅིག་ཤོས་ནུས་པ་ཆེ་བཟོ་ཞིག་ཡོད་རེད་པ། ད་བྱས་ཙང་ཀ་ཆགས་སྡང་གིས་མི་འཇོན་པོ་ཆགས་ཡག་བཟོ་ཞིག་མཐོང་། བྱམས་བརྩེ་ཡོད་ན་མི་བྱབ་ཆུང་བཟོ་ཞིག་ལ་བལྟས་བསྡད་ཡག་ཅིག་གིས་ད་འཛམ་བུ་གླིང་གང་ལྟར་དཀའ་ངལ་མང་པོ་ཅིག་ད་མིས་བཟོས་པའི་དཀའ་ངལ་རེད། མིས་བཟོས་པའི་དཀའ་ངལ་མཐར་ཐུག་དེ་བསམ་བློའི་ནང་ལ་བྱམས་བརྩེ་མ་འདང་བ་བྱས་ནས་ང་དང་ཁྱོད་ང་ཚོ་དང་ཁོ་ཚོ་ཟེར་ཡག་སྐད་ཆ་དེའི་ཐོག་ནས་ད་མིས་བཟོས་པའི་དཀའ་ངལ་མང་པོ་ཅིག་ད་འདི་སེལ་མ་ཐུབ་པ་ཞིག་བསྡད་བསྡད་ཅིག་ཆགས་འདུག་ག་རེད་བ། དེ་འདྲ་ཅིག་བསམ་བློ་གཏོང་དུས་ཙང་ནས་ང་ཚོ་བོད་པ་དངོས་གནས་ཅིག་གི་ད་མི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཟེར་ནས་ཟེར་གྱི་ཡོད་རེད། གང་ལྟར་ག་ཡིན་ན་མིན་ན་མི་ནང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ལྟ་གྲུབ་ཟབ་མོ་ཅིག་དང་འབྲེལ་བའི་ཨེ་ནི་བྱམས་བརྩེའི་སློབ་སྟོན་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་འདིས་ང་ཚོ་བོད་པ་ཕྱི་ཚུལ་ནང་ཚུལ་རུ་བྱས་བྱས། ནང་ཆོས་ཀྱི་ལྟ་གྲུབ་ཞིག་ད་གས་མ་ཤེས་ནའི་ཅིག་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡ་ཅིག་ཆུང་ཆུང་སྒང་ནས་ང་ཚོ་ཚང་མའི་གོམས་གཤིས་ཡོད་བསྡད་པ་ཞིག་རེད་བ། ཅིག་འབུ་མ་གསོད། ཅིག་སྲོག་ཆགས་ཅིག་དེ་ག་ཚོད་རེད་བས་སྲོག་བཅད་ན་ཡག་པོ་ཡོད་མ་རེད་ཟེར་ཚང་མས་བཤད་བསྡད་པ་ཅིག་སྲོག་མ་བཅད་ཟིག་ཟིག་ལ་ཤ་རྒྱགས་ཚད་ཟས་བྱས། དེ་སྔ་བོད་ལ་ཅིག་གནམ་གྲང་མོ། ཨེ་ནི་ཚལ་དང་ཤིང་ཏོག་དང་དེ་འདྲ་གས་མེད་པའི་ས་ཆ། ཨེ་ནི་ལྷག་པའི་དངོས་གནས་ཅིག་རྩམ་པ་ཞིག་ད་ཡང་དཀོན་པོ་བྱས། ཅིག་བྱང་ས་པའི་བྱང་འབྲོག་ཞེ་པོ་ཅིག་ས་ཆ་ཚོའི་གྲས་ལ་ཨེ་ནི་སེམས་ཅན་གྱི་ད་ཨེ་ནི་མར་ཆུར་ཤ། ད་དེ་འདྲ་གི་ཐོག་ནས་ད་བསྟེན་དགོས་ཡ་སོགས་ཆགས་བསྡད་ཅིག་དངོས་གནས་རེད་པ་ད། ད་ང་ཚོ་རྒྱ་གར་སླེབས་ནི་ད་ཤིང་ཏོག་དང་ཅིག་སྔོ་ཚལ་གྱི་རིགས་བྱས་ནས་མང་པོ་ཞིག་ཡོད་རེད། རྒྱ་གར་རང་ཆ་བཞག་ནས་ཝེ་ཇི་ཊེ་རི་ཡན་དངོས་གནས་ཞེ་པོ་ཅིག་གི་ད་སྤུས་དག་པོ་འདུག་ག་ཝེ་ཇི་ཊེ་རི་ཡན་ཆ་བཞག་ན་རྒྱ་མིའི་ཁ་ལག་ལས་རྒྱ་མིའི་ཝེ་ཇི་ཊེ་རི་ཡན་ལས་རྒྱ་གར་ཝེ་ཇི་ཊེ་རི་ཡན་དངོས་གནས་བྲོ་བ་ཆེ་ད་ཡག་རུ་འདུག་ག་རྒྱ་མིའི་ཝེ་ཇི་ཊེ་རི་ཡན་ཨེ་ནི་ཤ་རྫུན་མ་རུ་བཟོས་ཅིག་བྱས་བྱས་ཞིམ་པོ་སྐྱེ་མི་འདུག་ས་དེ་འདྲ་ཡིན་དུས། རེད་དེ་ང་ཚོ་ཡང་ད་ཤིང་ཏོག་དང་གཅིག་ད་ཚལ་དང་གཅིག་དེ་ཚོ་མཐུན་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད། དེ་ཡིན་ནའི་ང་ཚོ་ད་དུང་གཅིག་བྱང་འབྲོག་ས་ལ་ཡོད་པའི་བཟོ་འདྲ་ཞིག་ང་ཚོ་ཤ་གཙོ་བོ་བྱས་བསྡད་བཟོ་འདྲ་ཞིག་ད་ག་འདྲ་ཡིན་ནའི་འཛམ་བུ་གླིང་འདིའི་སྒང་གི་ད་དཀའ་ངལ་མང་པོ་ཅིག་འདུག་སེ་མཐོང་བྱས་ཡོང་པའི་ཁ་ཐུག་ལ། ཨོ་ད་ང་ཚོ་བོད་པ་ལ་བྱམས་བརྩེ་ཟེར་ཆུང་ཆུང་སྒང་ནས་ད་གཞན་ལ་ཕན་པ་བྱ་དགོས་རེད། གནོད་པ་བྱེད་རྒྱུ་མ་རེད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་ཅིག་བསླབ་བཞག་དེ་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ད་དགོས་མཁོ་ཡོད་བསྡད་པ་ཅིག་བོད་པའི་རིག་གཞུང་སྐད་ཆ་མ་རེད། བོད་པའི་གོམས་གཤིས་སྐད་ཆ་གཅིག་པོ་མ་རེད། འཛམ་བུ་གླིང་འདི་སྒང་ལ་ད་དགོས་མཁོ་ཡོད་བསྡད་པ་ཅིག་ང་དེ་འདྲ་ཞིག་མཐོང་ཡོང་གི། ས་འདི་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཆ་བཞག་ན་ད་བཙན་བྱོལ་བ་ཆགས་ནས་ལོ་50་ད་ཕལ་ཆེར་58་ཙམ་འགྲོ་བསྡད་ཀྱི་ཡོད་རེད། ཅིག་འཛམ་བུ་གླིང་ས་ཆ་མང་པོ་ལ་སླེབས་ཀྱི་ཡོད་རེད། མི་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། དེ་འདྲས་ཐུག་ཡོང་དུས་ཨོ་ད་ད་ག་ནང་བཞིན་ཡིན་ན་ཚན་རིག་པ་མང་པོ་ཐུག་གི་ཡོད་རེད། ས་དེ་འདྲས་བྱས་ཡོང་དུས་ཨ་ནི་དཔེར་ན་ཚན་རིག་པ་ང་དཔེར་ན་ཚན་རིག་འཛིན་གྲྭ་ལ་འགྲོ་མ་མྱོང་། དེང་དུས་ཀྱི་ཤེས་ཡོན་ནི་བསླབ་མ་མྱོང་། ག་གེ་མེད། དབྱིན་ཇི་ཆ་འཇོག་ཅིག་ད་ཆུང་ཆུང་སྒང་ཅིག་ཏོག་ཏོག་དོ་སྣང་རུ་བྱས་བྱས་ད་དབྱིན་ཇི་ཆ་འཇོག་ཤེས་ཀྱི་ཡོད་རེད། དེ་ད་ཐེབས་ཆག་ཐེབས་ཆག་མ་གཏོགས་ག་གེ་ཡོད་མ་རེད། ད་འདུག་སྐད་ཆ་བཤད་མི་གཅིག་སུ་ཐུག་པ་ཡིན་ནའི་ཅིག་ད་མི་དཔེ་སྙན་གྲགས་ཆེན་པོ་རུ་འདི་འདྲ་ད་ངས་འདི་ཡང་ནང་ཚར་ད། མི་སྙན་གྲགས་ཅན་རུ་འདི་འདྲ་དཔེ་ཆོས་ཕྱོགས་ཐོག་ནས་སྙན་གྲགས་ཡོད་པ་རུ་ཅིག་ཅིག་ཆབ་སྲིད་ཐོག་ནས་ཡིན་ནའི་སྙན་གྲགས་ཡོད་པའི་བཟོ་རུ་ཅིག་ཨ་ནི་མཁས་དབང་གི་སྙན་གྲགས་ཡོད་པ་འདྲ་ཐུག་ནས་ཡོང་དུས་ཅིག་ཅིག་འདུག་སྐད་ཆ་བཤད་ཡོང་དུས་ཙང་ནས་ང་རང་སྐྱོ་པོ་རང་མི་འདུག་གི་དཔེ་ཆ་ཞིག་རྒྱབ་ག་སྤྱི་ལོ་1950་ཕལ་ཆེར་55་མ་ང་ཡང་མ་རེད། 56་ནས་ད་ངོ་ཤེས་པ་རེད། ཌོག་ཊར་ རཱ་ཇེན་དྲ་པྲ་སཱད་བསམ་གྱིས་མི་ཁྱབ་པ་རེད། དངོས་གནས་དྲང་གནས། ད་དེ་ནས་ཨ་ནི་རཱ་དྷ་ཀྲིཤ་ན། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། རེད་དང་། པའི་མཁས་པའི་མཁས་ཉམས་ཅིག་ཞེ་དྲག་གནང་མཁན་ཅིག་ཟེར། ཨ་ནི་ཕལ་ཆེར་59ལོ་འདྲ་བ་ཞིག་ཡིན་པ་ཡོད། 60ནང་འདྲ་ཞིག་མིན་འགྲོ། ཟེར་ཉི་མ་གཅིག་འདུག་ཌོག་ཊར་རཱ་དྷ་ཀྲིཤ་ན་ནང་ཚ་ཞག་ཅིག་གོ་རེད། ད་ནང་འདུག་སེ་མཇལ་བྱས། ཨ་ནི་བཀའ་མོལ་ཞུས་པའི་ཁ་ཐུག་ལ་རཱ་དྷ་ཀྲིཤ་ནན་གྱིས་ཨ་ནི་རྩ་བ་ཤེས་རབ་ཀྱི་ལེགས་སྦྱར་གྱི་ཚིགས་བཅད་ཞིག་ཁོང་མར་སྐྱོར་བ་བྱས། མི་ལེགས་སྦྱར་མར་འདུག་སྟོན་པའི་སྐྱོར་བའི་ཁ་ཐུག་ལ་ཡ་ཅིག་ཁོ་རེ་གདངས་རུ་ཞིག་བཏང་བྱས་ཅིག་བྱེད་དུས་ཞེ་པོ་ཞིག་འདུག་ག་འདྲ་ཆགས་པོ་ཞེ་པོ་ཞིག་འདུག་ག་ཧ་ལས་པ་ཞིག་འདུག་ཟེར། 60ནང་ལ་རེད། ད་མི་གི་ཝཱ་ར་ཎ་སི་ག་ས་ཨུ་པ་དེ་བ། ད་གཤེགས་ཚར་རེད། ཁྱེད་རང་ཁ་ཤས་ཤེས་ཀྱི་ཡོད། གོ་མྱོང་ངས། ཨུ་པ་དེ་བ་ཟེར་ཅིག་ཨོ་ལེགས་སྦྱར་མཁས་པ་རེད། ཟེར་60ནང་ལ་ང་ཡི་གེ་གསར་པ་ཨ་ཤྲམ་ཡོད་དུས་ཙ་ནས་ཁོང་ང་ཉི་མ་གཅིག་ང་ཐུག་བྱས། ད་ལེགས་སྦྱར་སྐད་ནང་ལ་ད་དབུ་མའི་གཞུང་ག་རེ་ག་རེ་ཡོད་མེད་སྐད་ཞུ་བ་ནི། ཨ་ནི་དབུ་མ་འཇུག་པ་རང་འགྲེལ་རེད་པས། ཚིག་གསལ་རེད་པས། ཅིག་གང་དེ་ལེགས་སྦྱར་སྐད་ནང་ལ་ཡོད་རེད། འོ་ན་ཁྱོད་རང་གིས་ནི་ལེགས་སྦྱར་ཚིགས་བཅད་ཅིག་སྐྱོར་དང་ཟེར་ཡིན། སྐྱོར་སོང་། ཁོང་གིས་ཕལ་ཆེར་ཚིག་གསལ་གྱི་མཆོད་བརྗོད་དེ་མི་འདྲ་སྐྱོར་སོང་། དེ་སྐྱོར་དུས་ཙ་ནས་ང་སེམས་ཞིབ་སྐྱོ་སོང་། མིག་ཆུ་ཤོར་སོང་། དངོས་གནས་དྲང་གནས་ཀྱི་ད་རྒྱ་གར་མཁས་པ་དེའི་དེ་གི་སྐད་ཡིག་དེའི་ཐོག་ནས་ད་སངས་རྒྱས་པའི་ལྟ་གྲུབ་ཞེ་པོ་ཅིག་གི་ད་ལྟ་གྲུབ་ཚད་མ་རིག་པ། ཚད་མ་རིག་པ་ད་ཧ་ལས་པ་ཅིག་གི་ད་གཏན་ལ་ཕབ་ནས་ཡོད་བསྡད་པ་ཅིག་ཟེར་ང་ཤུགས་སེམས་སྐྱོ་སོང་དུས། བྱས་ནས་འོ་ཉི་མ་ཅིག་ཨ་ནི་ཌོག་ཊར་རཱ་དྷ་ཀྲིཤ་ནན་བཀའ་མོལ་ཞིག་གསུངས་པའི་ཞོར་ལ་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཚིགས་བཅད་སྐྱོར་རེད། པས། ཁོང་མཁས་ཉམས་རུ་ཞེ་དྲག་ཡོད་རེད། བྱས་ཙང་པས་མཁས་ཉམས་རུ་སྟོན་བྱས། ཨ་ནི་ཁོང་གིས་དེ་སྟོན་པའི་ཁ་ཐུག་ལ་ང་རའི་བསམ་ནང་ལ་དོན་དག་རང་ད་ངས་ཡག་ག་ཤེས་ཀྱི་རེད་བསམ་དྲན་བྱུང་། ག་ཚོད་ག་ཚོད་ལབ་ཡོད་རེད་པ། ད་ག་ཚོད་ཞེ་པོ་ཅིག་པའི་ཚིག་ལབ་ཡོད་རེད་པ། ཁོ་རང་ཚོས་མི་ཚིག་དེ་ཚོ་མར་སྐྱོར་ནས་ཞེ་པོ་ཅིག་ཡོད་རེད་མ་གཏོགས། དེ་འདྲའི་གི་གཅིག་དང་གཉིས་ཀྱི་ང་རང་ཚོ་དཔེ་ཆ་བསླབ་དུས་ཙ་ནས་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་འདུག་སེ་ད་ཞིབ་ཚགས་པོ་ཞེ་པོ་ཅིག་གི་ད་ང་ཚོ་གཏན་ལ་ཕབ་དགོས་རེད་པ། དེ་ཙང་ང་འདིར་དྲན་པ་རེད། དེ་ཧམ་པ་ཚ་པོ་རེད་པས། བྱས་ཙང་གང་ལྟར་ད་མི་འདྲ་མི་འདྲ་མང་པོ་འདུག་ཐུག་ནས་ཡོད་དུས་ཙ་ནས་སེམས་ནང་ལ་ཡ་ཅིག་ག་ཟེར་ཏོག་ཙམ་ཅིག་འཚབ་ཆ་སླེབས་ཡག་བཟོ་འདྲ་ཅིག་དངངས་སྐྲག་སླེབས་ཡག་བཟོ་འདྲ་ཁྱོན་ཡོང་མི་འདུག་ག་རེ་ཟེར་ལབ་ན། ཆུང་ཆུང་སྒང་ནས་ཚད་མ་རིག་པ་གཙོ་བོ་བྱས་བྱས། ཨ་ནི་པའི་ལྟ་གྲུབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྦྱངས་འདུག་སེ་བྱས་ཡོང་དུས། ཁོ་ཚད་མ་རིག་པ་སྦྱངས་པའི་འབྲས་བུ་ཁོ་ལ་བསམ་བློ་གྲུང་པོ་ཞེ་པོ་ཆགས་བསྡད་མཁན་ཅིག་འདུག་བ། Sharp mind རེད་བ། ཏན་ཏན་འདུག་སྟེ། ཏན་ཏན་འདུག་དེ་ང་གཅིག་པོ་སྐད་ཆ་གང་མ་རེད། ང་ཚོ་དཔེ་ཆ་ཚོའི་གྲས་ཏག་འདི་ཁྱེད་རང་ཚོ་ད་བཙུན་མ་དགེ་བཤེས་མ་ཚོས་ཕལ་ཆེར་ཤེས་ཀྱི་རེད། གཅིག་གིས་རྟགས་ཚད་མ་སྦྱངས་ནས་རྟགས་གསལ་བཏང་ནས་འགྲོ་ཡ་དེ་གི་བསམ་བློ་གྲུང་འགྲོ་ཡ་ཅིག་ཁྱེད་རང་དོ་སྣང་གི་བྱུང་མ་བྱུང་། རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ལབ་དུས་ཙ་ནས་བསམ་བློ་གྲུང་འགྲོ་ཡ་ཅིག་འདུག་ག་དོ་སྣང་བྱུང་ངས། ཟེར་ད། ད་དེ་ང་ཚོས་འདི་ཅིག་རིགས་ལམ་སྦྱང་ས་དེ་ཁོ་རང་ཐོག་མ་ཅིག་ཁ་དོག་དཀར་དམར་ནས་བཟུང་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རིགས་པའི་འགྲོ་སྟངས་དེ་ཅིག་སློབ་སྦྱོང་བྱས་ཚར་རེད། རིགས་པའི་འགྲོ་སྟངས་དེ་དོན་ཚན་ག་པར་ཡིན་ནའི་ཁོ་འཇགས་ཐུབ་ཀྱི་རེད་བ། ཁྱབ་ཐུབ་ཀྱི་རེད་བ། ཤེས་སོང་། སྔས་མ་དཔེར་ན་ཁང་པ་འདི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་བྱས་པའི་ཁ་ཐུག་ལ་ཚན་རིག་པ་གཅིག་གིས་འདི་བཤད་སོང་། འདི་ང་སྐད་ཆ་དྲིས་སོང་། ཁྱེད་རང་ཚོ་ཚད་མའི་ཐོག་ནས་རྟགས་གསལ་བཏང་ནས་སྒྲོ་འདོགས་བྱས་ཡ་ཞིག་འདུག་ག་དེ་ཨེ་ནི་ནང་ཆོས་ཀྱི་ལྟ་གྲུབ་རྐྱང་རྐྱང་མ་ཡིན་པ་ཅིག་གིས་ཨེ་ནི་ཅིག་ག་སོགས་ད་རིག་གནས་སྡེ་ཚན་ཚན་རིག་ཐེ་བའི་ཅིག་གིས་ད་གང་བརྗོད་བྱ་གང་གི་ནང་ལ་ཡིན་ནའི་དེ་རིགས་ལམ་གྱི་ཐོག་ནས་ཨེ་ནི་ཕར་སློབ་སྦྱོང་སྤྲད་ཡ་ཅིག་ཡོང་གི་རེད་པས་ཟེར། དེ་ངེས་པར་དུ་ཡོང་གི་རེད་བྱས་ཡིན། སྔོན་ལ་ང་ཚོ་མགོ་རུ་དེ་སྔོན་ལ་བུ་གསོ་ཁང་དང་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཅིག་རིགས་ལམ་བསླབ་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། འདིར་སྐད་ཆ་བྱུང་། ཟེར་བ་འདི་འདྲ་ཡིན་དུས། ད་འདི་འདྲའི་ཅིག་འདུག་བསམ་བློ་བཏང་ཡོང་དུས་གཞི་ནས་ང་རང་ཚོས་ཅིག་ལོ་སྟོང་ཕྲག་ལྷག་རིང་ལ་ཡ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་ཅིག་ད་གཙོ་བོ་རིག་གནས་ཆེ་བ་ལྔ་ཟེར་དེ། ཚད་མ་རིག་པ། ཨ་ནི་སྒྲ་རིག་པ། ད་སྒྲ་རིག་པ་ད་ཞེ་དྲག་གནད་འགག་ཆགས་ཀྱི་མི་འདུག་ད་འདི་ནས་ཨ་ནི་ནང་དོན་རིག་པ། ཨ་ནི་ གསོ་བ་རིག་པ། ད་བཟོ་རིག་པ་ཡི་དེ་འདྲ་དེ་འདྲ་ཅིག་རེད་ཞེ་དྲག་གང་ཡང་མི་འདུག་ད་གང་ལྟར་གསོ་བ་རིག་པ་དང་ནང་དོན་རིག་པ་དེ་སེམས་ཀྱི་སྐོར་བཤད་ཀྱི་ཡོད་རེད། ཨེ་ནི་ཚད་མ་རིག་པ་དེ་གི་དཔྱད་པ་བྱེད་སྟངས་དེ་བཤད་ཀྱི་ཡོད་རེད། ད་འདི་དངོས་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ཅིག་གཏན་ལ་ཕབ་བཞག་པ་དེ་ཞེ་པོ་ཅིག་དེ་འདུག་ག་ཕན་ཐོགས་ཞེ་པོ་ཅིག་ཡོད་པ་ཅིག་ཡིན་གཅིག་མིན་གཅིག་ཆོས་པའི་སྐད་ཆ་གང་ཡང་མ་རེད། ཆོས་མེད་ན་ཡང་ཚད་མ་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ཤེས་པ་བྱུང་ན་ཞེ་པོ་ཅིག་ཁྱད་པར་འདུག་དེ་ཁོ་ཡོང་ས་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་ང་རང་བོད་པ་ཡིན་པ་དེ་སྤོབས་པ་ཞིག་སླེབས་ཀྱི། ཤེས་སོང་ང་། ཅིག་ཆུང་ཆུང་སྒང་ནས་གི་དེ་དུས་ད་དཔེ་ཆ་ལ་དང་དོད་ཟེར་མཁན་ཡོད་མ་རེད། དཔེ་ཆ་ཡུན་འཛིན་ཡུན་འཛིན་ཞིག་ཆ་ཆེན་ཅིག་ཕྱི་དྲོ་ཆུ་ཚོད་3་པར་ཕེབས་ཀྱི་རེད། ཞོགས་ཀས་ཆུ་ཚོད་9་པ་ཙམ་ནས་11་དེ་ཕྱེད་ཀ་བར་11་བར་དུ་དཔེ་ཆ་ཅིག་ཁྲིད། དེ་ནས་དགོང་དག་ཆུ་ཚོད་3་པ་ནས་4་པ་ཡོལ་བར་དུ་ཅིག་ཁྲིད། ཨེ་ནི། དགོང་དག་ཆུ་ཚོད་3་པ་མ་ཟིན་ཟིན་ལས་ཨེ་ནི་དཔེ་ས་རུབ་པའི་བཟོ་ཞིག་ང་དགྱེས་ཀྱི་ཡོད་མ་རེད། རྩེད་མོ་རྩེ་ཡ་མ་གཏོགས། ང་འཚུབ་འདིར་འཚུབ་ཞིབ་ཞིབ་བྱས་བྱས། དེ་དུས་ད་གྲྭ་ཆས་གོན་བསྡད་ཀྱི་རེད་པ། གྲྭ་ཆས་གོན་ཨེ་ནི། ཧང་གོ་རས་གསུམ་གོན་བསྡད་ཀྱི་རེད། དབྱར་ཁ་ཧང་གོ་རས་གསུམ། བྱས་ཨེ་ནུབ་གླིང་ག་བསྡད་དུས་ཧང་གོ་རས་གསུམ་རེད་པ། བྱས་ཙང་དེ་ཅིག་ཁྲིད་ཨམ་ཆི་ཉི་མ་གཅིག་མཚན་ཞབས་ཁྲིད་པ་གནང་བྱས་མཚན་ཞབས་བདག་རྐྱེན་བྱས་ནས་ད་ག་ད་དེ་དུས་དུས་ལ་ཡང་ཡུན་འཛིན་ཞིག་ལྕོགས་པ་མ་གནང་ཁ་ཐུག་ལ་ཁྲིད་ཨམ་ཆི་ཕེབས་ཀྱི་རེད། ཨེ་གཞུག་གུ་གསུང་གི་ཁྲིད་ཨམ་ཆི། ཉི་མ་གཅིག་ང་དེ་ནུབ་གླིང་ག་ཆབ་གསང་སྒོ་འགྲམ་མ་གི་ཧང་གོ་སྐམ་བྱས་བཞག་ཟེར། ངའི་ཧང་གོ། ད་ངས་ཧང་གོ་རས་གསུམ་གོན་ནས་པའི་ཆུ་དཀྱིལ་ལ་ཕར་རྒྱུག་ཚུར་རྒྱུག་བྱས་པ་རེད་པ་ད། ཨོ། བྱས་ཙང་ཁྲིད་ཨམ་ཆི་དེ་གསུངས་རེད། ཧང་གོ་མ་གི་སྐམ་བྱས་བཞག་ཟེར་རས་གསུམ་དེ། ཨ་ནི་རས་གསུམ་གྱི་དེ་ག་ཚོད་རེད་པ་གི་སྐུད་པ་འདུག་ཟེར་ད། རེད་པ་ད། སྐུད་པའི་འདུག་ཟེར་ཀླད་ཤོར་སོང་རེད་ད། ཤེས་ཀྱི་མི་འདུག་གང་ལྟར་ཟོམ་པ་ནང་བཞིན་ཅིག་བཟོས་ཡོད་རེད་པ། ཟེར་བས་སྤུ་རྡུལ་སིང་སིང་རེད་གསུངས་རེད། འཚུབ་པོ་ཞེ་པོ་བྱས་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་བྱས་ཨེ་ནི་པས་ངས་ཨེ་ནི་རས་གསུམ་མ་གི་སྐམ་བྱས་བཞག་པས་སྤུ་རྡུལ་སིང་སིང་རེད། ད་རིན་པོ་ཆེ་ད་པས་འཚུབ་པོ་ཞེ་པོ་ཅིག་ཡོད་པ་འདྲ་ཟེར་ནས་ཁྲིད་ཨམ་ཆི་ག་གཞུག་གུ་དེ་འདྲ་གསུངས་རྒྱུ། ཟེར་བ་དེ་འདྲ་རེད། གང་ལྟར་དེ་འདྲ་ཅིག་གི་འོག་ནས་གང་ལྟར་དཔེ་ཆ་ཅིག་དགའ་རབ་བལྟས་པ་རེད་ད། ཟེར་དེ་འདྲ་ཡིན་དུས་གཞི་ནས་བསམ་བློའི་ནང་ལ་ཨོ་ད་ཆུང་ཆུང་སྒང་ནས་རིགས་ལམ་ཅིག་སྦྱངས། ཁོ་ཀླད་པ་གྲུང་པོ་ཅིག་ཆགས། ཅིག་སྐད་ཆ་ག་རེ་བྱུང་བ་ཡིན་ནའི་ག་འདྲ་བཤད་པ་ཡིན་ནའི་ག་འདྲ་ཞིག་མཐོང་བ་ཡིན་ནའི་ལམ་སང་ད་ག་ཨོ་དེ་ཡིན་པ་རེད་ཟེར་མ་ལབ་བྱས། ཨོ་དེ་ག་ཡིན་ན་ག་ཡིན་ན་གནད་འགག་ག་ཡིན་ན། ཨོ། ད་དབྱིན་ཇིའི་ཚིག་དུ་མ་སོང་ནས་how, why ཟེར་ལམ་སང་ཁོ་སླེབས་འདུག་སེམས་ནང་ལ། ཟེར་ད་འདི་གི་ཨེ་ནི་རྩད་གཅོད་བྱེད་ཀྱི་རེད། ཨོ་why ཟེར་ལབ་ཙང་ནས་ད་ག་ཡིན་ན་ཟེར་ད་རྩད་གཅོད་བྱ་ཅིག་ཨེ་འདི་ག་འདྲས་བྱུང་བ་རེད། ཨེ་ལམ་སང་རྩད་གཅོད་བྱ་ཅིག་སླེབས་འདུག་འོ་ད་ཚད་མ་རིག་པ་བསླབས་ནས་འོ་ད་སེམས་ནང་ལོགས་ལ་ཡ་ཅིག་དཔྱད་པ་བྱེད་ཡག་གི་ཕན་ཐོགས་ཞེ་པོ་ཅིག་ལྡན་པ་ཞིག་རེད་ཤག་ཟེར་ད་དེ་འདྲས་བྱས་ནས་ཨེ་ནི་ང་ཚོ་ནང་དོན་རིག་པའི་ད་གཙོ་བོ་ཅིག་སེམས་ཁམས་རིག་པའི་སྐོར་རེད། ད་ག་ནང་བཞིན་གྱི་ཨེ་ནི་ལྟ་གྲུབ་སྐོར་བཤད་ཡོང་དུས། དཔེར་ན་ཁང་པ་འདི་ནང་ལ་ཆ་བཞག་ནས་ཚན་རིག་པ་མཉམ་དུ་ད་ཚར་མང་པོ་ཐུག་ཡོད་རེད། འོ་ད་ལྟ་གྲུབ་སྐོར་ལ་བཤད་ཡོང་དུས་དཔེར་ན་quantum physics ཅིག་ཚན་རིག་པ་ཚོས་དེ་དཔེ་ངོ་མཚར་ཆེན་པོར་བརྩིས་ཤིག་བཤད་བསྡད་དུས་ང་ཚོས་དེ་འོ་ད་དེ་ད་སྔས་མ་ལོ་སྟོང་ཕྲག་གོང་ནས་ཨེ་ནི་སེམས་ཙམ་པའི་མཁས་པ་ཚོས་ཕྱི་དོན་བཀག་ནས། ཨེ་ནི། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཡིན་ཟེར་ནས་ཨེ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཀྱི་ཡོད་རེད། རེད་ད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཚང་མ་རྒྱུས་ཡོད་རེད་འདུག་བ། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་མི་ཐུབ་པ། ག་ཚོད་བོད་ཀྱི་objectively གྲུབ་མེད་པ་སྐད་ཆ་བཤད་ཡོང་དུས་ཙང་ནས་ཨོ་ཡིན་དེ་ཡིན་བསམ་པ་རུ་ཅིག་གིས་དཔེ་ལས་སླ་པོ་ཅིག་ང་ཚོ་ཤེས་ཡོང་གི་འདུག་དེ་ཡིན་དེ། ད་ཚན་རིག་པ་ཚོ་ད་གཞི་ནས་དཔེ་ཅིག་ག་ཚོད་རེད་དེ་རིག་གནས་གསར་པ་རུ་ཅིག་དེ་འདྲའི་ཅིག་བསམ་བློ་ཁོ་ཚོས་བརྟག་དཔྱད་བྱས་བརྟག་དཔྱད་བརྟག་དཔྱད་བྱས་ཡོང་དུས་ཡུལ་གྱི་ངོས་ནས་མ་གྲུབ་པ་ཞིག་མཐོང་ཡོང་དུས་ཙང་ནས་ཨ་ནི། ད་ག་འདྲ་བྱ་དགོས་རེད་བསམ་པ་རུ་ཅིག་གི་དཀའ་ངལ་ཅིག་འདུག་ག་དེ་ཡང་ང་གཅིག་པོ་གི་མཐོང་ཚུལ་མ་རེད། སྔ་མོ་ད་དེ་ག་རེ་ཟ། རཱ་ཛ་ར་མ་ན། རྒྱ་གར་ད་རྡུལ་ཕྲན་གྱི་nuclear physicist རེད། ད་གཤེགས་ཚར་རེད། ཨོ་ཁོང་གིས་ང་ཚོ་གསུང་གི་ཨ་ནི་quantum physics ཨ་ནི་འཛམ་བུ་གླིང་སྤྱི་དང་ད་འཛམ་བུ་ད་གཙོ་བོ་ནུབ་ཕྱོགས་པ་རེད། ནུབ་ཕྱོགས་ལུང་པའི་ནང་ལོགས་ལ་quantum physics ཟེར་ཡ་དེ་ཨ་ནི་ཅིག་ལྟ་ཚུལ་གསར་པ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་ནང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ནང་ལ་དེའི་quantum physics གི་concept དེ་གསུངས་བཞག་དེ་ལོ་2000་གོང་ནས་གསུངས་ཚར་རེད། བྱས་ཙང་ཁོ་རང་རྒྱ་གར་ཕྱིན་པའི་ངོས་ནས་ པའི་སྤོབས་པ་རྙེད་བྱུང་། འཛམ་བུ་གླིང་འདི་སྒང་ལ་གཞི་ནས་ཅིག་རིག་གནས་གསར་པ་རུ་རྙེད་བསྡད་པ་དེ་ཚོའི་གྲས་དེ་རྒྱ་གར་ལ་ཡང་ལོ་སྟོང་ཕྲག་གོང་ནས་དེའི་དེ་ག་ཚོད་རེད། ཌི་ཝེ་ལོབ་བྱས་ཚར་ཅིག་རྒྱ་གར་ནང་ལོགས་ལ། དེ་འདྲ་བཤད་སོང་། ཟེར་བ་དེ་འདྲ་ཡིན་དུས་ཙང་ནས། ཅིག་ད་ག་ནང་བཞིན་གྱི་སེམས་ཁམས་རིག་པའི་སྐོར། ཨ་ནི་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ད་དཔེ་འཛམ་བུ་གླིང་གི་ད་དངོས་གནས་ཚན་རིག་པ་སྙན་གྲགས་ཡོད་པ་དེ་འདྲས་ང་ཚོ་སྐད་ཆ་བཤད་བྱེད་དུས་ཙང་ནས་ཁོ་ཚོ་ཞེ་པོ་ཅིག་གིས་ད་གང་ལྟར་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་སེམས་མ་སྐྱིད་པ་ཡོད་བསྡད་པ། སེམས་ལ་དངངས་སྐྲག་ཡོད་བསྡད་པ། དེ་འདྲས་ཀྱི་ཐོག་ནས་གཟུགས་པོ་མ་བདེ་ཡོང་བསྡད་པ། དེ་འདྲས་ཀྱི་ད་གང་ལྟར་སེམས་དང་ལྡན་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་ཨེམ་ཆིའི་ཐོག་ནས་ཡིན་ནའི་མཐོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་མཐོང་བསྡད་ཡག་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་ད་རྙོག་དྲ་བཟོ་མཁན་གྱི་སེམས་ཟེར་ཡ་དེ་ཨེ་ནི་རྣམ་རྟོག་འདྲ་མི་འདྲ། ཨི་མོ་ཤིན་འདྲ་མི་འདྲ་ཡོང་ཡ་དེ་ཡིན་དེ་ཏིག་ཏོག་ཙམ་གྱི་ཞིབ་ཚགས་པོ་ཅིག་ཤེས་པ་བྱས། ཨེ་ནི་ཨི་མོ་ཤིན་དེ་ཚོ་རྒྱུ་ག་འདྲས་བརྟེན་ནས་ཡོང་གི་རེད། ཨོ་དེའི་དེ་གི་ཁོ་ག་རོ་ཅིག་ཕ་གི་ཅིག་ཤེས་པ་ཡིན་ན་ཨེ་ནི་ཁོ་དེ་ལུགས་ཀྱི་གཉེན་པོ་བསྟེན་སྟངས་ཤེས་ཀྱི་རེད་པ། Emotions ལབ་དུས་part of our mind, part of our life འདུག་ཕྱིན་པ་ཡིན་ན་རྙོག་དྲ་ཐོན་བསྡད་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་ཁ་ས་ར་ང་དེ་ད་རྒྱ་གར་གྱི་ད་ངའི་ཆོས་གྲོགས་ཅིག་ཡོད། ཡག་པོ་ཞེ་པོ་ཅིག་གང་ལས་སྐད་ཆ་བྱུང་། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་པའི་སེམས་ཀྱི་ད་འཁྲུག་བསྡད་པའི་ཨེ་ནི་གཙོ་བོ་ད་ཆགས་སྡང་གི་སེམས་འཁྲུག་ཡོང་གི་ཡོད་རེད། དེ་འདྲས་ཀྱི་སེམས་འཁྲུག་པའི་རྐྱེན་བྱས་ནས་གཟུགས་པོ་ཡི་མ་བདེ་ཡོང་བསྡད་མཁན། ཨེ་ནི་ཆང་དང་ཨ་རག་ཚོད་མེད་བཏུང་ཡ་ར་བོ་ཉལ་ཐ་འཐེན་ཡ་བཟོ་འདྲ་བྱས་ཏེ་སྐྱིད་དྲགས་ནི་བྱེད་པ་ཕལ་ཆེར་མ་རེད། མང་པོ་ཅིག་སེམས་ཏོག་ཙམ་མ་སྐྱིད་པ་བྱས། ཨེ་ནི་ཏོག་ཙམ་སེམས་ལ་ཞི་བདེ་བྱུང་གི་མེད་འགྲོ་བསམ་ནས་ཨེ་ནི་ཆང་རག་འཐུང་བསྡད་ཡ་བཟོ་འདྲ་ད་མང་ཆེ་འདུག་སེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ད་ལུས་པོའི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་ད་གང་ལྟར་སེམས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ད་སེམས་ལ་ཕ་གི་ཅིག་གི་སེམས་དཀྲུག་མཁན་དེ་ཚོའི་གྲས་གདོང་ལེན་བྱེད་སྟངས་སྐོར་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདུག་བྱས་ཡོང་དུས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ག་སེམས་ཁམས་རིག་པའི་སྐོར་ལ་གལ་ཆེན་པོ་ཆགས་ཟེར་ན་ཁ་སང་འདི་ཧིན་དུ་བླ་མ་ལ་ངས་སྐད་ཆ་བྱུང་ལ། དེ་རྒྱ་གར་གྱི་གནའ་རབས་ཀྱི་ཆོས་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ཞི་གནས་སྒོམ་ཡག་བཤད་ཀྱི་ཡོད་རེད། ལྷག་མཐོང་སྒོམ་ཡག་བཤད་ཀྱི་ཡོད་རེད། ཞི་གནས་དང་ལྷག་མཐོང་སྒོམ་ཟེར་དུས་བསམ་བློའི་ཐོག་ནས་སྦྱོང་བརྡར་བྱེད་ཡག་ཅིག་རེད། དེ་སྤྱིར་བཏང་ཨེ་ནི་མི་ཡེ་ཤུའི་ཆོས་ལ་སོགས་པ་དེ་ཚོའི་གྲས་མི་དངོས་གནས་དྲང་གནས་ཀྱི་མི་བྱམས་བརྩེ་བསླབ་བྱ་བརྒྱབ་ནས་མི་ལ་ཕན་གྱི་ཡོད་རེད་ལ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་གཙོ་བོ་སྨོན་ལམ་བརྒྱབ་ནས་འགྱུར་བ་འགྲོ་ཡག་ཞིག་མ་གཏོགས་སེམས་སྦྱངས་ནས་བློ་ལ་འགྱུར་བ་གཏོང་ཡག་ཅིག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་དང་ད་རྒྱ་གར་གྱི་ད་ཆོས་ལུགས་ད་མི་འདྲ་ཅིག་ཆགས་ཀྱི་འདུག་ག་ཟེར། རྒྱ་གར་གྱི་ད་ཆོས་ལུགས་དེ་ཨེ་ནི་ཁོ་སེམས་ཁམས་རིག་པའི་སྐོར་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་ད་ང་ཚོ་དེ་ཆོས་ལུགས་ཀྱི་སྡེ་ཚན་ནང་ལ་མ་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་པ་བྱས་བྱས་འདི་ནས་ཚུར་ལེན་བྱས། འཕྲོད་བསྟེན་གྱི་སྡེ་ཚན་ནང་ལ་ཚུར་བཞག་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཚུར་བཞག་ནས་ད་ང་ཚོ་རྒྱ་གར་གྱི་གནའ་རབས་ཀྱི་ད་ཅིག་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ད་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཡག་འདུག་ག་ཕན་ཐོགས་ག་འདྲས་བྱེད་ཐུབ་ཡག་འདུག་ག་ད་འདི་ང་ཚོ་བསམ་བློ་བཏང་དགོས་ཀྱི། ཁ་སང་རང་ཉིད་སྐད་ཆ་བྱུང་ངས་དེང་སང་ད་རྒྱ་གར་དུ་ད་ཁྱེད་ཚོ་མང་པོ་གོ་ཡོད་རེད། ངས་རྟག་པར་བཤད་ཀྱི་འདུག་ག་རྒྱ་གར་ཕ་མེས་ཀྱི་ད་ང་ཚོའི་ཏོག་ཙམ་ཅིག་བསམ་བློ་བཏང་ཡོད་པའི་ཚང་མ་ལོ་རྒྱ་གར་ནས་བྱུང་བ་རེད། འདི་རྒྱ་གར་གྱི་ད་ཤེས་ཡོན་རེད། ད་བར་སྐབས་ཉམས་པ་རེད། ད་འདི་ཡང་ད་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཡིན་དུས་ཙང་ནས་ད་འདི་ཡང་སླར་གསོ་བྱེད་ཡ་དེ་གལ་ཆེན་པོ་འདུག་ག་ཟེར་ནས་ངས་འདུག་ད་འབོད་སྐུལ་རྟག་པར་བྱེད་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་ངས་འདི་བཤད་དགོས་པ་དེ་ང་ཚོ་བོད་པ་ལ་ད་དེ་འདྲ་གི་རྒྱ་གར་གྱི་གནའ་རབས་ཀྱི་གང་ལྟར་ཅིག་ཤེས་ཡོན་ཡོད་བསྡད་པ་དེ་རྒྱ་གར་ནང་ལ་ཕལ་ཆེར་ནུབ་ཚར་རེད་བཟོ་འདྲ་ཅིག་རེད། ད་ནང་པའི་ཡུལ་གྲུ་ཁག་གི་ནང་ལོགས་ལ་ད་པཱ་ལི་གི་ཆོས་བརྒྱུད་ཚོས་སེམས་ཁམས་རིག་པའི་སྐོར་དེ་དེ་འདྲ་ཞིབ་ཚགས་པོ་ཡོད་མ་རེད། ཚད་མ་རིག་པའི་སྐོར་ནི་ཡོད་མ་རེད། ཨ་ནི་རྒྱ་ནག་ལ་ཆ་བཞག་ནས་ཚད་མ་རིག་པའི་སྐོར་མི་འདུག་ག་ད་ཤེར་ཕྱིན་གྱི་མདོ་དེ་འདྲ་གསུངས། ཨ་ནི་ཅིག་ཐེག་ཆེན་གྱི་མདོ་དེ་འདྲ་མར་གསུངས་ནས་ཞུ་ཡ་དེ་ག་ཙམ་མ་གཏོགས་པའི་མདོ་དོན་པའི་རིགས་པའི་ལམ་ནས་གཏན་ལ་ཕབ་ཡ་དེ་བོད་གཅིག་པོ་ལ་མ་གཏོགས་བྱུང་མི་འདུག་ག་དེ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད་ཤག་མཁན་ཆེན་ཞི་བ་འཚོ་ཁོ་རང་པའི་ག་རེ་ཚད་མ་ག་རེ་ད་ཚད་མ་སྨྲ་བ་ཚད་མ་པ་ཞེ་པོ་ཅིག་རེད་ཤག་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདིའི་དེ་ཨ་ནི་གཞུག་གུ་ཟིན་མཁན་རུ་དེ་མཁན་ཆེན་ཞི་བ་འཚོ་ཆགས་འདུག་ག་ཨ་ནི་ཁོང་གི་དགེ་ཕྲུག་ཀ་མ་ལ་ཤཱི་ལ་ཁོང་གཉིས་ཆ་ལོ་བོད་ལ་ཕེབས་རེད་པ་ད། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བོད་པའི་ནང་ལོགས་ལ་གཞི་ནས་ཚད་མའི་སྐོར་ལ་དོ་སྣང་དམིགས་བསལ་ཞིག་བྱུང་ནི། དཔེར་ན་ས་སྐྱ་པཎ་ཆེན་གྱིས་རིགས་གཏེར་མཛད་བྱས་ཚད་མའི་སྐོར་ལ་དཔེ་ཆ་འདི་མཛད་ཡོད་རེད་ད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་གྲས་ཀྱིས་ཚད་མའི་སྐོར་ལ་ཞེ་པོ་ཞིག་དོ་སྣང་གནང་འདུག་ག་ས་དེ་འདྲ་ཡིན་དུས། ད་འཛམ་བུ་གླིང་འདིའི་སྒང་ལ་ཨ་མདའ་གཅིག་གི་འབྲེལ་བ་ཡོད་བསྡད་པ་ཕན་ཐོགས་ཡོད་བསྡད་པ། དེ་འདྲའི་གི་ད་ཤེས་ཡོན་གྱི་སྡེ་ཚན་འདི་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་མི་འདུག་ག་ ཤེས་སོང་། ཨེ་ནི་གཉིས་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དེ་འདྲའི་གི་ཤེས་ཡོན་ཚད་མའི་སྐོར། ཨེ་ནི་སེམས་ཁམས་རིག་པའི་སྐོར། ཨེ་ནི་ལྟ་གྲུབ་སྐོར། ཅིག་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་ཡག་ཤོས་རེད་ཤག་དབྱིན་ཇི་འདང་གི་མི་འདུག་བ། ཨེ་ནི་ཧིན་དི་ད་དེང་སང་ད་ལེགས་སྦྱར་ནི་ད་ཤི་ཚར་རེད། སྐད་ཞིག་རེད། གང་ཡོད་མ་རེད། མཁས་པ་རེ་ཟུང་རེ་ཟུང་བཤད་མ་གཏོགས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཅིག་ད་ལྟ་ཡོད་དང་ཡོད་བཞིན་པའི་སྐད་ཡིག་ནང་ལོགས་ནས་རིག་གནས་བདེ་སྐྱིད་དེ་སྐོར་ལ་འགྲེལ་བཤད་ཞིབ་ཚགས་པོ་ཐོག་ལ་རྒྱབ་ཐུབ་ཡ་དེ་བོད་སྐད་གཅིག་པོ་རེད་ཤག་ས་འདི་འདྲ་ཡིན་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་ཡང་ཕྱོགས་གཅིག་ནས་འདི་སྤོབས་པ་སྐྱེ་ཡག་ཅིག་འདུག་ག་ང་ཚོའི་བོད་སྐད་འདི་ད་འཛམ་བུ་གླིང་འདི་སྒང་གི་ད་ལྟ་ཅིག་ཡོངས་སུ་མ་གྲགས་པའི་ཤེས་ཡོན་གྱི་སྡེ་ཚན། འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་བསྡད་པ་འདི་འདྲ་འདི་འགྲེལ་བཤད་ཆ་ཚང་རྒྱག་ཡག་ཅིག་བོད་ཡིག་མ་གཏོགས་མེད་བསྡད་པ་ཅིག་བློ་བཟང་སེང་གེ་ལགས་ལ་བོད་ཡིག་ཏོག་ཙམ་ཡར་རྒྱས་གཏང་དགོས་ཟེར་ངས་བཤད་བསྡད་ཀྱི། ས་དེ་འདྲ་ཡིན་དུས་དེ་ཅིག་སོ་སོ་མི་རིགས་སྤོབས་པ་སྐྱེ་ཡག་ཅིག་འདུག་དངོས་གནས་དྲང་གནས་ཀྱི་བོད་པའི་བོད་ཡིག་སྔོན་གྱི་ལོ་ཙཱ་བ་དེ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ལ་དངོས་གནས་བསམ་གྱིས་མི་ཁྱབ་པ་རེད། དེ་མ་གཞི་མཁས་པ་ཁ་ཤས་དེ་འདྲ་ཟེར་གི། རྒྱ་ནག་ལ་ནང་ཆོས་དར་ཡས་ཁ་ཐུག་ལ་རྒྱ་ཡིག་རང་གི་ཐོག་ནས་ཡང་ཅིག་ལྟ་གྲུབ་དེ་འདྲའི་གང་ལ་གང་འཚམ་ཅིག་བྱུང་ཚར་རེད་ཟེར། ཡོད་བསྡད་པ་རེད། བྱས་ཙང་ཀ་ནང་པའི་གཞུང་ནས་ཕར་རྒྱ་ཡིག་ནང་ལ་བསྒྱུར་དུས་ཙང་ནས་རྒྱ་ཡིག་རང་གི་ནང་ལ་ཡོད་བསྡད་པའི་ཅིག་མིང་ཚིག་རུ་ཅིག་ནམ་རྒྱུན་བེད་སྤྱོད་བྱེད་ད་དེ་ཚོའི་གྲས་དེ་ཡང་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ད་བེད་སྤྱོད་རུ་བྱས་བྱས་འདུག་སེ་བྱེད་བསྡད་དུས་ཨེ་ནི་ཁོ་གསལ་པོ་ཞེ་དྲག་མེད་བསྡད་མཁན་ཅིག་ང་ཚོ་བོད་ཡིག་བོད་ནང་ལ་ཚུར་ལེགས་སྦྱར་གྱི་གཞུང་དེའི་དེ་ཚུར་ལེགས་སྦྱར་གཞུང་མང་པོ་ཅིག་ཨེ་ནི་བོད་སྐད་ནང་ལ་ཚུར་བསྒྱུར་ནས་ཡོང་དུས་ཙང་ནས་བོད་ཡིག་ནང་ལ་མིང་ཚིག་མེད་པ་བྱས། བོད་ཡིག་དེ་ད་ཞང་ཞུང་གི་སྐད་བྱས་ནས་ད་ག་ཅིག་ཞེ་དྲག་ཞིབ་ཚགས་པོ་ད་ཅིག་སོ་ཕི་སི་ཊི་ཀེ་ཤན་སོ་ཕི་སི་ཊི་ཀེ་ཊེཌ་མི་འདུག་ག་ཙང་ད་ཁོ་བོད་ཡིག་ཏུ་ལེགས་སྦྱར་སྐད་ནས་ཚུར་བསྒྱུར་དུས་མིང་ཚིག་གསར་པ་བཟོ་གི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 ་བྱས་ནས་ཕྱིན་བསྡད་པ་ཞིག་གསལ་པོ་རེད་ཤག་དེ་བྱུང་བའི་ཉེར་ལེན་གྱིས་ད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་དེ་བོད་ཡིག་ནང་ལ་ཚུར་བསྒྱུར་བཞག་པ་དེ་ལེགས་སྦྱར་སྐད་དེ་དང་བོད་སྐད་ཀྱི་དོན་དག་དེ་ཏག་ཏག་འགྲོ་བསྡད་མཁན་ཅིག་ཆགས་འདུག་ག་ས་དེ་འདྲ་ཡིན་དུས་མཁས་པ་དེ་འདྲ་ཁ་ཤས་ཀྱིས་ང་དེ་འདྲ་ཟེར་མཁན་བྱུང་། ཅིག་ལེགས་སྦྱར་སྐད་ནང་ལོགས་ལ་གོ་ཁག་པོ་དེ་འདྲས་ཨེ་ནི་བོད་ཡིག་འགྱུར་གྱི་ནང་བལྟས་པ་ཡིན་ན་གོ་བདེ་པོ་ཞིག་ལ་ཆགས་ཡོང་གི། ས་ད་འགྱུར་ཧ་ལས་པའི་སྤུས་དག་པོ་ཡོད་བསྡད་པའི་ད་གསལ་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ད་འོ་མདོ་དོན་སྙིང་པོ། འཛམ་བུ་གླིང་འདི་སྒང་ལ་བྱམས་བརྩེས་ཕོངས་བསྡད་པའི་དུས་ཚོད་འདིའི་སྒང་ལ་ད་བྱམས་བརྩེ་སྤེལ་ཡ་དེ་ད་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བྱམས་བརྩེ་སྤེལ་ཡ་དེ་ཅིག་ཨ་ནི་ཡང་ཅིག་དཀོན་མཆོག་ལ་གསོལ་བ་བཏབ་ནས་བྱམས་བརྩེ་སྤེལ་ཐུབ་ཡ་ཡོད་མ་རེད། ཅིག་ནི་ཡེ་ཤུ་དང་ཁ་ཆེ་ལ་ཧིན་དུ་ལ་སོགས་པ་དེ་ཚོ་གྲས་གང་ལྟར་ཅིག་སྨོན་ལམ་བརྒྱབ་བསྡད་ཡ་རྟག་པར་མི་མང་པོས་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཞེ་དྲག་ཕན་ཡག་ཟེར་གྱི་མི་འདུག་ག་ཤེས་སོང་ང་། ང་ཚོ་བོད་པ་རང་ཆ་བཞག་ནས་རྒྱ་མི་མ་ཡོང་གོང་ལ་ང་ཚོས་ཞབས་བརྟན་ཞེ་པོ་ཅིག་བྱས་པ་ཡིན། ཁྱེད་ཕན་སོང་མ་སོང་ང་། ང་རང་ཚོ་ཆབ་སྲིད་ཀྱི་ལས་ཀའི་ཐོག་ནས་དངོས་གནས་ཅིག་གི་དེང་དུས་འཚམ་པ་ཅིག་གི་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པ་བྱས། དེ་དང་བསྟུན་པའི་ཐོག་ནས་ག་པར་འབྲེལ་བ་བྱེད་དགོས་ཀྱི་འདུག་བ། ཅིག་འདི་ཚོའི་གྲས་དེ་བྱེད་མ་ཐུབ་པ་བྱས། རྦད་དེ་ལྐུགས་པ་ཨུ་ཚུགས་བྱས་བསྡད། ཨེ་ནི་ཞབས་བརྟན་རུ་ཞེ་པོ་ཅིག་བྱས་ཀྱི་ཕན་མི་འདུག་དེ་དངོས་ཡོད་གནས་ཚུལ་རེད། ཤེས་སོང་ང་། ས་ད་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ཞི་བདེ་ག་རེ་མེད་པ་བཟོ་གི་འདུག་ག་ད་ཞེ་སྡང་གིས་བཟོ་གི་ཡོད་རེད། བྱམས་བརྩེ་ཞི་བདེ་དཀྲུག་གི་མེད་པ་རེད་པ། ཞེ་དགྲ་དང་གཉེན་ཟེར་བྱས་ནས་སྐད་ཆ་བཤད་ཡ་ཁོ་ར་རིམ་པས་རིམ་པས་མེད་པ་བཟོ་ཐུབ་ཡ་ཅིག་ང་ཚོ་དཔེ་ཆ་ནང་ལ་དཔེ་སེམས་ཅན་ཐམས་ཅད་གཉེན་དུ་བལྟ་དགོས་ཡ་ཅིག་གི་ང་ཚོ་བཤད་ཀྱི་ཡོད་པ། སེམས་ཅན་ཐམས་ཅད་ཟེར་ང་ཚོ་སྨོན་ལམ་རྒྱབ་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་གཉེན་དུ་བལྟ་གི་ཡོད་རེད་པ། ཟེར་བ་ད་དེ་འདྲའི་གི་བསླབ་བྱ་འདི་སྐྱེ་བ་ཕྱི་མའི་སྐད་ཆ་མ་རེད། དག་ཞིང་ལ་སྐྱེ་ཡ་སྐད་ཆ་མ་རེད། ཐར་པ་ཐོབ་ཡ་སྐད་ཆ་མ་རེད། འཕྲལ་དུ་འཛམ་བུ་གླིང་ད་གའི་སྒང་ལ་དངོས་གནས་ཅིག་ད་བྱམས་བརྩེས་ཕོངས། ཆགས་སྡང་གི་གཞན་དབང་ལ་ཕྱིན་ནས་མིས་བཟོས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་གིས་ད་ཉིན་རེ་བཞིན་དུ་རྒྱུན་མ་ཆད་པར་ད་ཡོང་བསྡད་ཡ་འདི་ཁ་ཐུག་ལ་གོ་ལག་ཤུགས་ཆེར་བཏང་ནས་དམག་མི་ཤུགས་ཆེར་བཏང་ནས་ཕན་གྱི་མ་རེད། གོ་ལག་མང་བཏང་ནས་ཕན་ཐོགས་ཀྱི་མ་རེད། ད་ཁ་སང་BBC ནས་ཁ་སང་ནས་བཤད་སོང་། ད་2016ལོ་ལ་གོ་མཚོན་འཚོང་ཡག་དེ་མང་ཤོས་བྱུང་བ་རེད། ཨ་ནི་ཨ་རབ་ལུང་པ་དང་དེ་འདྲ་མང་པོ་ཅིག་ནས་གོ་མཚོན་འཚོང་མཁན་ཤུགས་ཆེ་ཤོས་དེ་ཨ་མི་རི་ཀ་བྱས། རྒྱ་ནག་བྱས། ཨུ་རུ་སུ་བྱས། དེ་དེ་རེད། གོ་མཚོན་ཉོ་མཁན་མང་ཤོས་ཤིག་རྒྱ་གར་རེད་ས། ད་རྒྱ་གར་ཁ་སེ་མི་འདུག་ག་ད་ཕ་སི་དེ་རྒྱ་མི་ཉལ་རུ་ཅིག་སྡིགས་རུ་ཅིག་བསྐུལ། ཚུར་སི་དེ་པ་ཀི་སི་ཐན་གྱིས་ཅིག་བག་ཚ་རུ་རྒྱབ། བྱེད་དུས་ཙ་ནས་ཁ་སེ་མི་འདུག་ད་རྒྱ་གར་རེད་བ། ཕལ་ཆེར་ག་ཚོད་རེད་འདུག་ཕྱོགས་ཡོངས་ཀྱི་གནས་ཚུལ་བསྡུར་ནས་བལྟས་པ་ཡིན་ན་རྒྱ་གར་གྱིས་མི་བྱེད་དགུ་བྱེད་བྱས་ནས་ཕལ་ཆེར་གོ་མཚོན་ཤུགས་ཆེ་རུ་སྤེལ་བཟོ་ཞིག་མ་རེད། ད་མི་བྱེད་ཀ་མེད་བཟོ་ཞིག་དེ་བ་ནས་ཉལ་རུ་བསྐོས། དེ་བ་ཞིག་ནས་ཉལ་རུ་བསྐོས་བྱས། འོ་གང་ལྟར་དེ་འདྲ་འདུག་དེ་འདྲ་བཤད་སོང་ས། ཚེ་བ་དེ་འདྲ་ཡིན་དུས་ཙང་ནས་ད་གོ་མཚོན་ག་ཚད་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་མི་གསོད་ཡ་རེད་མ་གཏོགས་གཞན་གང་ཡང་མི་འདུག་བ། མདེའུ་གཅིག་ཡོད་ཕྱིན་ཆད་ལ་མདེའུ་གཅིག་བཟོས་པ་ཡིན་ན་དེ་གསོད་ཡ་རེད་མ་གཏོགས་གཞན་ག་གེ་མི་འདུག་བ། མདེའུ་ཟས་པས་ནི་མ་བྱུང་། མདེའུ་བཞུར་ནས་ཇ་བཟོ་ཡ་ནི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་གསོད་ཡ་རང་རེད་བ་ད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་འཛམ་བུ་གླིང་འདི་དེ་འདྲ་ཅིག་གི་ད་ཁ་ནས་ཞི་བདེ་དགོས་ཡ་ཞི་བདེ་དགོས་ཡ་ཟེར་བ་རེད། དོན་དག་ཡང་སྙིང་ཞི་བདེ་དཀྲུག་ཡག་གི་ཆགས་སྡང་ལ་དང་དོད་བྱས། སྤུ་གུ་ཆུང་ཆུང་སྒང་ནས་སློབ་གསོ་བཏང་ནས། ཨོ། ཁོ་དགྲ་ཕྱོགས་རེད་ད། ཁོ་ང་ཚོའི་གཉེན་རེད་ད། ད་དགྲ་དེ་བཏུལ་དགོས་རེད། དགྲ་དེ་གཏོར་དགོས་རེད་ཟེར་ནས་ཆུང་ཆུང་སྒང་ནས་ད་བཤད་དེ་དེ་འདྲ་ཞིག་གི་རྐྱེན་པས་ད་གནས་ཚུལ་འདི་ཡོང་བསྡད་ཀྱི་ཡོད་རེད། ཟེར་བ་དེ་འདྲ་ཡིན་དུས་ད་དེ་འདྲ་ཅིག་འཛམ་བུ་གླིང་འདིའི་དུས་ཚོད་འདིའི་སྒང་ལ་ང་ཚོ་བོད་པའི་རིག་གཞུང་འདི་གིས་ང་ཚོ་བོད་པ་རང་ཉིད་ཀྱི་རིག་གཞུང་སྲུང་སྐྱོབ་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་དུས་ཚོད་ཅིག་སླེབས་ཤག་གོ་སྐབས་ཤིག་སླེབས་ཤག་ཤེས་སོང་བ། ས་དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་ང་ཚོ་ཅིག་བོད་པ་རང་གི་ད་ཅིག་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་འགན་ཁུར་ཡོད་པའི་ཐོག་ལ་འཛམ་བུ་གླིང་སྤྱི་ལ་ད་བྱམས་བརྩེ་སྤེལ་ཡག་གི་ང་ཚོ་འགན་ཁུར་ཅིག་འཁྱེར་དགོས་ཡ་རེད། ད་འདི་འགན་ཁུར་འཁྱེར་མཁན་ནང་ལ་ད་ཅིག་སློབ་གཉེར་རྒྱབ་ཤེས་པ་དེ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཤེས་སོང་ང་། སྨོན་ལམ་བརྒྱབ་ནས་ཞི་བདེ་སྒྲུབ་ཡག་དང་སྨོན་ལམ་བརྒྱབ་ནས་བདེ་སྐྱིད་སྒྲུབ་ཡག་ཟེར་སྐད་ཆ་དེ་མིན་པ་བྱས། བློ་སྦྱངས་ནས་བསམ་བློ་ལ་འགྱུར་བ་བཏང་ནས། བསམ་བློ་ལ་འགྱུར་བ་གཏོང་ཡག་ཟེར་མཁན་དེ་དད་པས་འགྱུར་བ་ཞེ་དྲག་ཐེབས་ཐུབ་ཀྱི་མ་རེད། རྒྱུ་མཚན་གྱི་ཐོག་ནས་བསམ་བློ་འགྱུར་བ་འགྲོ་གི་རེད། ད་འདི་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དེ་རྒྱུ་མཚན་ཁོ་རའི་ཐོག་ནས་འགྲོ་གི་རེད་བ། ཞེ་པོ་ཅིག་ཕན་གྱི་འདུག་བ་སེམས་ལ་ཡ། ཤེས་སོང་ང་། བྱང་ཆུབ་ཀྱི་སེམས་སྒོམ་དུས་ཙ་ནས་སྤྱོད་འཇུག་ནང་ལ་གསུང་ཡ་དེ་རེད། རྒྱུ་མཚན་ཁོ་རའི་ཐོག་ནས་བློ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡིན་དུས་རྒྱུ་མཚན་ཁོ་རའི་ཐོག་ནས་བཤད་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་བློ་ལ་འགྱུར་བ་འགྲོ་ཡ་ཅིག་གི་ཁོ་འགྲོ་སྟངས་འདི་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་ཅིག་གི་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་སྔ་ང་ཚོ་ད་བོད་ལ་ཡ་ཅིག་རབ་བྱུང་གི་སྡེ་ཚོ་ཆ་བཞག་ནས་དགོན་པ་ཁག་ཆ་བཞག་ནས་མང་པོ་ཅིག་ད་སྔགས་པ་གྲྭ་ཚང་ཡིན་ཟེར། དཔེར་ན་རྒྱུད་གྲྭ་སྟོད་སྨད་ཀྱིས་མཚོན་པའི་མང་པོ་ཅིག་སྔགས་པ་གྲྭ་ཚང་ཡིན་ཟེར་བྱས། མི་གྲྭ་ས་ནས་དཔེ་ཆ་བལྟས་ནས་མཚན་ཉིད་པ་དེ་འདྲ་དགེ་བཤེས་བཞག་ནས་རྒྱུད་པ་ལ་ཅིག་འཛུལ་གྱི་ཡོད་རེད་མ་གཏོགས་གཞན་རྒྱུད་པའི་གྲྭ་པ་སྤྱི་ཡོངས་དེ་དེ་ཆོ་ག་ཁོ་རང་འདོན་ཐུབ་པ་མ་གཏོགས་བདེ་གསང་འཇིགས་གསུམ་གྱི་ཆོ་ག་འདོན་བསྡད་ཡ་ཞིག་མ་གཏོགས་ཡོད་མ་རེད་བ། ད་ག་གམ་ཆ་ཕན་བདེ་ལེགས་བཤད་གླིང་ཆ་བཞག་ནས་ཁོ་རང་ད་གཞུང་གི་མི་གཞུང་བསྟེན་སྲུང་མ་དེ་ཚོའི་བསྐང་གསོ་དང་དེ་ཚོ་འདྲ་བྱས། ཨ་ནི་བདེ་གསང་འཇིགས་གསུམ་ལྷག་པར་དུས་འཁོར་བྱས་ནས་ཆོ་ག་གཙོ་བོ་རེ་རེ་མ་གཏོགས་དཔེ་ཆ་ལྟ་ཡ་མི་འདུག་ག་ད་དེ་ཕྱི་ལོ་1960ནང་དུ་བ་ནས་ངས་ད་དཔེ་ཆ་ལྟ་དགོས་རེད། དཔེ་ཆ་མ་བལྟས་བྱས་ཆོས་ད་ག་ཆོ་ག་རེ་འདོན་བསྡད་དེ་ཕན་གྱི་མི་འདུག་ག་ཟེར་ནས་ངས་ད་འདུག་སེ་ལབ་པ་རེད། དེ་དང་ཆབས་ཅིག་བཙུན་མའི་དགོན་པ་ཚོའི་དཔེ་ཆ་ལྟ་དགོས་འདུག་ག་རེད་བ། ད་སྙིང་རྗེ་ད་ཁྱེད་རང་བཙུན་མའི་ནང་ནས་ཨ་ནི་དཔེ་ཆ་བལྟས་ནས་ད་ལོ་ཅིག་20སྐོར་དཔེ་ཆ་བལྟས་ནས་ད་ཁ་སང་དགེ་བཤེས་མ་ད་ཐོན་ཡག་ཅིག་ཐོན་བྱུང་བ་རེད། ད་ད་དུང་ང་ཚོ་ག་འདྲ་བྱས་འདུག་ག་རབ་བྱུང་གི་དགོན་པ་ཚོ་ནང་ལ་ད་མཚན་ཉིད་ག་ཚོད་དེ་ག་རེ་མཚན་ཉིད་ལྟ་ཡག་གི་དགོན་པ་ཆེན་པོ་ཚོའི་ད་དགེ་བཤེས་རིམ་པ་མང་པོ་ཡོད་རེད་པ། ཅིག་གི་ལྷ་རམས་པ་ཟེར་ཡག་རོ། ད་དེ་ང་ཚོ་བོད་ལ་ཡིན་ན་ཅིག་ཚོགས་རམས་པ་ཟེར་ཡག་རོ། དེ་ནས་མར་བྱས་ནས་ཡང་གྲྭ་ཚང་སོ་སོའི་ནང་ལོགས་ལ་ཅིག་གླིང་བསྲེ་ཟེར་ཡག་རོ། ཅིག་རྡོ་རམས་པ་ཟེར་ཡག་རོ། འདི་མང་པོ་བཞག་འདུག་ག་དཔེ་ཆ་ཡག་ཉེས་ཐོག་ནས་དཔེ་ཆ་རྩེ་གྲ་དེ་གི་ནི་ལྷ་རམས་པ་བྱས་བཞག་ཡག་དཔེ་ཆ་དེ་དེ་ག་ཙམ་མེད་མཁན་ཚོའི་གྲས་ཀྱི་ཡང་དགེ་བཤེས་ཆུང་ཁག་བཞག་ཡག་ཅིག་འདུག་ག་ད་ང་ཚོ་བཙུན་མའི་ནང་ལས་དེ་ང་ཚོ་ཅིག་ཡང་ས་རི་སར་ཆི་བྱེད་དགོས་ཀྱི། ཞིབ་འཇུག་བྱེད་དགོས་ཀྱི། བཙུན་མ་ཡང་རབ་དེ་དེ་གི་ཡི་གེ་ལྷ་རམས་པའི་ཚོད་འགྲོ་སྟངས་རུ་གཅིག་བྱས། དེ་ནས་མར་བྱས་ནས་ཡང་རིམ་པ་རིམ་པ་གཅིག་ད་དེ་ནས་དགེ་བཤེས་བཙུན་མ་དགེ་བཤེས་བཞག་པ་ཚོས་ཡང་ལས་ཀ་དེ་གལ་ཆེན་པོ་རེད་འདུག་ག་ད་ཅིག་ཕྱག་ཆེན་ནང་དུ་བཙུན་མ་བཙུན་དགོན་ཁག་ཚོ་ནང་ལོགས་ལ་དཔེ་ཆ་ཁྲིད་མཁན་དེ་ད་བཙུན་མའི་དགེ་བཤེས་ཚོས་དཔེ་ཆ་ཁྲིད་ཡག་གི་ འགན་འཁྱེར་ཡ། ལས་འགུལ་ལ་ཤུགས་ཆེ་ཙམ་བྱས། ཨ་ནི་སློབ་གྲྭ་ཁག་གི་དགེ་རྒན་ནང་ལོགས་ལ་ཡ་ད་བཙུན་མའི་དགེ་རྒན་མང་ཙམ་འགྲོ་ཐུབ་ཡ། ཨ་ནི་ད་དུང་མུ་མཐུད་ནས་ཅིག་བཙུན་མའི་དགོན་པ་ཚོ་ནང་ལོགས་ལ་ཅིག་གསོ་སྐྱོང་སྤྲད་ཡ། དེ་ཙམ་དུ་མ་ཟད་པའི་ངས་ཨ་འདི་མི་གི་ལོ་གཉིས་གསུམ་ཞིག་གོང་ལ་ནས་ངས་འདི་བཤད་ཡོད། འབྲས་སྤུངས་དུའང་ངས་བཤད་པ་ཡིན། ད་དེང་སང་ད་རྒྱ་གར་ལྷོ་ཕྱོགས་འདི་དགོན་པ་ཆེ་ཁག་ཁོང་ཚོ་ཁ་ཤས་ཅིག་སློབ་གྲྭ་ཕྲུ་གུ་རེད་པ། ཁྱིམ་པ་ཕོ་མོ་ཚོས་དུས་དུས་ལ་ཅིག་དཔེ་ཆ་ཁྲིད་ཡ་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། རེད་པ། ཨོ། ད་རྒྱུད་སྨད་གྲྭ་ཚང་ནས་ཆ་བཞག་ནས་དཔེ་ད་ཁུར་རུ་བླངས་བྱས་ཅིག་ཡང་ཐག་ཆོད་ཡོད་པའི་བཟོ་ཞིག་འདུག་ལྟ་བ་འདུག་ཟེར་ནས། དེ་ཙང་ངས་དེ་དུས་ཆོས་གྲྭའི་ནང་ལ་ཡིན་ནའི་ཁོ་ཉི་མ་རྟག་པར་ད་ལོ་རྟག་པར་ད་ཡོང་ག་སོ་ལོ་འཁོར་མོ་ཁུར་ཡོང་དུ་དགོས་ཡག་གི་ཡོད་མ་རེད། དེ་ཡིན་ནའི་ཁོ་ར་དུས་ཚོད་རུ་མཚམས་གཅིག་ལ་སློབ་གྲྭའི་གུང་གསེང་དང་བསྟུན་ནས་མཚམས་རུ་གཅིག་ལ་ཡ་ཨེ་ནི་ཆོས་གྲྭའི་ནང་ལ་སློབ་ཕྲུག་ཕོ་མོ་དེ་ཚོ་གྲས་སྐྱ་བོ་ཕོ་མོ་ཡོང་ཆོག་པ་ཞིག་བྱུང་ན། ཡག་པོ་མེད་འགྲོ། ངས་འདི་བསམ་འཆར་བཤད་པ་ཡིན། ཤེས་སོང་ང་། བྱས་དེ་འདྲ་ཡིན་དུས་ད་རིམ་པས་རིམ་པས་ད་ང་ཚོ་བཙུན་མའི་དགེ་བཤེས་ཅིག་ད་ཐོན་ཚར་རེད། ད་ལམ་ཅིག་ཆགས་ཚར་རེད། ད་ཁྱིམ་པ་ཕོ་མོ་ཚོའི་ནང་ལོགས་ལ་ཁོ་རིམ་པས་ཀྱི་ཅིག་གི་དེ་འདྲས་ཀྱི་ད་རིགས་ལམ་གཙོ་བོར་གྱུར་པའི་ཨེ་ནི་གཞུང་ཆེན་དེ་ཚོའི་གྲས་དེ་ཏོག་ཙམ་སློབ་གཉེར་རྒྱག་མཁན་ཅིག་ཡོང་ཐུབ་ཡག་ཅིག་ཨེ་ནི་ཁ་སང་ག་འདྲ་ང་ཚོ་ཅིག་གཞུག་གུ་ན་ལག་འཁྱེར་སྤྲོད་ཡག་རེད་པ། ཌོག་ཊར་པཱ་སི་ཅིག་སྤྲོད་ཡག་ཁ་སང་མི་སྒེར་ང་ཚོ་སྐད་ཆ་བྱུང་སོང་ང་། མི་སྒེར་ཁ་སང་འདྲ་མ་སོར་སློབ་གྲྭ་ཆེན་མོ་ནས་དེ་ངོས་ལེན་ཡོད་པ་ཅིག་ད་ལག་འཁྱེར་སྤྲོད་ཡག་བྱེད་ཀྱི་ཡིན། ལྟ་བ་དེ་ཚོའི་གྲས་དེ་ང་ཚོ་ཅིག་གི་ད་ཤུགས་རུ་བརྒྱབ་ནས་རྒྱ་རུ་བསྐྱེད་བྱས། གང་ལྟར་ང་ཚོ་བོད་རིགས་ཅིག་གི་སྐྱ་སེར་དབྱེ་བ་མེད་པ། ད་ག་ནང་བཞིན་ཕོ་མོ་དབྱེ་བ་མེད་པ་ཅིག་གི་ད་གང་ལྟར་ཅིག་ཌོག་ཊར་ཅིག་ཚར་བ་དེ་འདྲས་ཀྱི་ད་ལག་འཁྱེར་ཡོད་བསྡད་པ། དེ་ང་ཚོ་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་རིག་གཞུང་དེ་ཚོའི་གྲས་སློབ་སྦྱོང་བྱས་ནས་ཨ་ནི་སློབ་གྲྭ་ཆེ་ཁག་ག་ཚོད་ཡུ་ནི་ཝར་སི་ཊི་ནས་ལག་འཁྱེར་རག་ཡ་ཅིག་ད་བཟོ་ལྟ་བྱ་དེ་ཆགས་ཡོང་གི་ཡོད་རེད་པ། ས་ད་འདི་ང་ཚོ་ཤུགས་རྒྱབ་དགོས་ཀྱི། འདི་ཤུགས་རྒྱབ་བྱས་ཤེས་སོང་ང་། ད་འདི་འདྲའི་ཅིག་གི་གནས་ཚུལ་འདུག་མ་བསམ་བློ་ཞིག་བཏང་ཡོང་དུས་སྤྱིར་ད་མིའི་རང་བཞིན་སྙིང་རྗེ་བྱམས་བརྩེའི་རང་བཞིན་ཅན། མི་ལ་བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། སྐྱེས་པའི་ཉིན་མོ་དེ་ནས་བྱམས་བརྩེ་སྤྲོད་མཁན་གཙོ་བོ་དེ་མ་ཆགས་བསྡད་ཡོད་རེད། ཕ་ཆགས་ཀྱི་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་མ་གཞི་ཕ་མ་གཉིས་ཀ་ལོག་གི་ཕྲུ་གུ་ལ་ཡ་བརྩེ་བ་ཅིག་ཡོད་དེ། དཔེར་ན་བྱིའུ་བྱ་བྱིའུ་དེ་ཚོ་ལ་ལྟོས་དང་། ཅིག་ཨང་ཀུའི་བཟོ་འདྲ་དུད་དུད་ཀུ་ཀུ་བཟོ་འདྲ་འདྲ་ཁོ་རང་ཚོ་མི་གཉེན་སྒྲིག་རུ་ཅིག་བྱས་ཚར་ནས་ཡང་གཉིས་གཉིས་མཉམ་དུ་ལ་ཡ་མི་འཆམ་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ག་ཤེས་སོང་ང་། གཞན་ཅིག་ཁྱི་དང་དེ་ཚོའི་གྲས་པ་ཕ་དེ་གིས་སྐྱིད་པོ་རུ་བཏང་། ཨེ་ནི་ག་ད་ཕྲུ་གུ་བདག་པོ་རྒྱག་མཁན་དེ་ཨ་མ་གཅིག་པོ་རེད་མ་གཏོགས་མི་འདུག་ག་ཅིག་བྱིའུ་དེ་ཚོའི་གྲས་མང་ཆེ་བྱ་བྱིའུ་མང་ཆེ་ད་ག་རེད། ཨ་མ་དེ་གིས་ཞེ་པོ་ཅིག་ཁུར་ལེན་གྱི་འདུག་ག་ད་དེ་ད་མི་ལ་ཆ་བཞག་ནས་ཨ་མ་དེ་ཞེ་པོ་ཅིག་འདིར་བཞག་ཞེས་ཕྲུ་གུ་ལ་ཡ་ད་ཁོ་རང་བཞིན་གྱི་ད་སོ་སོའི་ཕྲུ་གུ་དེ་རང་གི་ལུས་ནས་ཆད་བསྡད་པ་ཅིག་གིས་ཕ་ཡི་ས་བོན་བཏབ། མ་ཡི་པའི་མངལ་དུ་ཅིག་འདག་གུ་ངོ་ཆུ་པའི་མངལ་དུ་ཉར་ནས་ད་འདུག་སེ་བྱས་བསྡད་དུས་རང་གི་ལུས་ཀྱི་ཆ་ཤས་ནང་བཞིན་ཅིག་བལྟས་བསྡད་མཁན་ཅིག་གིས་ཁོ་ཨི་མོ་ཤིན་ཐོག་ནས་འདི་འདྲ་ཅིག་ཡོང་བསྡད་ཡ་ཅིག་ཆགས་འདུག་བའི་ལོ་ཇི་ཀ་ལི། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པས་ད་ཞིབ་འཇུག་བྱས་ཡིན་དུས་ཙང་ནས་ཨ་ནི་བུད་མེད་ཀྱི་རིགས་འདི་བྱམས་བརྩེ་ཤུགས་ཆེ། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་ཡ་འདི་ཤུགས་ཆེ་འདུག་ཚན་རིག་པས་བཤད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ངས་འདི་ད་ལོ་གཅིག་ཅིག་ནས་རེད། ད་ཕལ་ཆེར་ལོ་15་ཕྱིན་མེད་འགྲོ། ཕྱིན་ད་འཛམ་བུ་གླིང་འདི་སྒང་ལ་སྤྱི་ཡོངས་བྱས་བཤད་པ་ཡིན་ན་ཤེས་ཡོན་གྱིས་ཕོངས་ཀྱི་ཡོད་མ་རེད། བྱམས་བརྩེས་ཕོངས་བསྡད་ཡོད་རེད། ད་བྱམས་བརྩེས་ཕོངས་བསྡད་པའི་དུས་ཚོད་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་ལ་ཡ་བུད་མེད་ཀྱི་ད་ཁོ་རང་བཞིན་གྱི་ལུས་ཀྱི་གྲུབ་ཆའི་སྟེང་ནས་ག་ད་ཨེ་ནི་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ནུས་པ་དེ་བུད་མེད་ལ་ཤུགས་ཆེ་ཡོད་རེད། ད་འདི་ཨེ་ནི་བུད་མེད་ཚོས་ད་ཤུགས་རུ་བརྒྱབ་ནས་འདི་བྱེད་དགོས་ཀྱི་འདུག་ངས་འདི་འདྲ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདིའི་སྒང་ལ་རྒྱལ་ཁབ་200་ཙམ་ཡོད་རེད། རྒྱལ་ཁབ་200་ཙམ་དེ་གི་འགོ་ཁྲིད་མང་ཆེ་བུད་མེད་ཀྱིས་བྱས་པ་ཡིན་ན་གཅིག་བྱས་ན་དམག་འཁྲུག་རིགས་འདི་ཕལ་ཆེར་ཉུང་རུ་འགྲོ་ཐུབ་ཡག་གི་རེ་བ་ཡོད་རེད། ཤེས་སོང་ཨ། ཨ་ནི་སྐྱེས་པས་ཡ་ད་ཅིག་རང་བཞིན་གྱིས་ཨ་ནི་ཅིག་ང་བློ་ཁོག་ཡོད་ས་རེད། ང་ཕོ་ཁྱོ་ག་ཡིན། ང་བློ་ཁོག་ཡོད་ས་བཟོ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ག་ཤེས་སོང་ཨ། མ་གཞི་དཔའ་མོ་དེ་འདྲའི་ཡོང་ད་ཡོང་གི་ཡོད་རེད། རྦད་དེ་རྫབ་ཆེན་ཞེ་པོ་དེ་འདྲའི་ཡོང་ད་ཡོང་གི་ཡོད་རེད། ཡིན་ནའི་སྤྱི་ཡོངས་ཀྱི་བརྒྱ་ཆ་རུ་བཀོད་ནས་སྤྱི་ཡོངས་བཤད་པ་ཡིན་ན་གང་ལྟར་བུད་མེད་ཀྱི་རིགས་འདི་སེམས་པ་བཟང་དང་བྱམས་བརྩེ་ཤུགས་ཆེ་ཡོད་བསྡད་པ་ཅིག་ཁོ་རང་བཞིན་ཆགས་ཤག་འདི་ཆོས་ཀྱི་སྐད་ཆ་གང་ཡང་མ་རེད། ཕུང་པོའི་གྲུབ་ཆ་ནས། ས་དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཡོངས་ཀྱི་འགྲོ་བ་མིའི་རིམ་པ་རིམ་པ་ཁོའི་ཐོག་ནས་བཤད་པ་ཡིན་ན་ཡང་བུད་མེད་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་ནས་མར་བྱས་ནས་ང་ཚོ་ད་ནང་པ་སངས་རྒྱས་པའི་ད་བོད་པར་ཆ་བཞག་ན་ཨ་ནི་འོང་རེད། ད་ཡང་གཉིས་ནས་ད་ཅིག་ངས་འདི་བཤད་བསྡད་ཀྱི་ཡོད། ད་ལོ་གཅིག་མིའི་འགྲོ་བ་འགོ་སྟོད་དེ་བ་མིའི་འགྲོ་བ་ཆགས་ནས་དུས་རབས་འགོ་སྟོད་དེ་བ་གཅིག་དཔོན་ཟེར་ཡག་གི་ལི་ཌར་ཟེར་ཡག་སྐད་ཆ་གྲགས་ཀྱི་ཡོད་མ་རེད། མི་གྲངས་ཡང་ཉུང་ཉུང་བྱས། ཨ་ནི་སོ་སོ་སོ་ད་ཅིག་ག་སོང་རེད། ཤིང་སྡོང་རེ་འདྲ་ད་ཅིག་སེམས་ཅན་འདྲ་བསད་ད་འདུག་བྱས་ནས་ཁོ་རང་ཚོ་ག་རེ་བྱུང་བ་དེ་དེ་བགོ་བཤའ་མཉམ་དུ་བརྒྱབ་ད་འདུག་འགྲོ་བསྡད་མ་གཏོགས་ངའི་ཡིན་ཁོའི་ཡིན་ཟེར་སྐད་ཆ་དེ་ཞེ་དྲག་གི་མེད་པ་བྱས། དེ་ནས་རིམ་པས་ཀྱིས་ཞིང་ལས་ཀྱི་སོ་ནམ་གྱི་ལས་ཀའི་རིགས་དེ་ཡག་ཏུ་ཅིག་དར། དེ་ནས་ཨེ་ནི་མི་འབོར་དེ་ཡང་མང་དུ་ཕྱིན། དེ་བྱས་ཡོང་དུས་ད་དེ་ངའི་ཅ་ལག་ཡིན་ངའི་ས་ཞིང་ཡིན་ཟེར་སྐད་ཆ་དེ་ད་འདུག་སླེབས་ཡོང་དུས་ཨེ་ནི་ད་རྐུ་མ་རྐུ་ཡག་ཟེར་རོ་བཅོམ་རེས་བྱས་བཟོ་འདྲ་ཏོག་ཙམ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། The concept of leadership གཞི་ནས་སླེབས་བསྡད་མཁན་ཅིག་དེ་དུས་ལི་ཌར་ཤིབ་ཡོད་པའི་ཁ་ཐུག་ལ་ཡ། ཤེས་ཡོན་གྱི་ཁ་ཁའི་སྐད་ཆ་ཡོད་མ་རེད། གཟུགས་པོའི་ཤུགས་དག་རྐྱང་རྐྱང་རེད། དེ་འདྲ་ཡིན་དུས། Male dominance དེ་ནས་ཆགས་ཤག་ངས་འདི་བཤད་བསྡད་ཀྱི་ཡོད། ང་དེ་མཐོང་གི་འདུག་ས་དེ་འདྲ་ཅིག་གིས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་male dominance འདུག་ཟེར་ཡ་ད་ཆགས་བསྡད་མཁན་ཅིག་འདུག་ཆགས་ཡོང་དུས། དུས་ཚོད་དེ་འདྲའི་གི་ཁ་ཐུག་ནས་ད་ཡ་བྱུང་བའི་ཆོས་བརྒྱུད་ཁག་དེ་ཚོའི་གྲས་དེ་ཁོ་སྤྱི་ཚོགས་ཀྱི་ཤུགས་རྐྱེན་རུ་ཐེབས་ནས་ཕྲན་བུ་ཅིག་གི་male dominance ཡོད་པའི་བཟོ་ཞིག་འདུག་ག་ད་ང་ཚོ་དེའི་དེ་ཅིག་རིམ་པས་དེ་ནས་རིམ་པས་རིམ་པས་ཀྱི་ཤེས་ཡོན་ཡར་དར་རྒྱས་ཆགས། ཤེས་ཡོན་དར། ཤེས་ཡོན་དར་བའི་རྐྱེན་གྱིས་ཕོ་མོ་འདྲ་མཉམ་ཅིག་ཤེས་ཡོན་གྱི་ཐོག་ནས་ཡག་པོ་ཡོད་ན་ཕོ་མོ་འདྲ་མཉམ་ཡོང་ཐུབ་ཡག་ཅིག་གི་གོ་སྐབས་ཅིག་གཞི་ནས་ཅིག་སླེབས་པ་རེད། ད་བར་སྐབས་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་འགོ་ཁྲིད་སྙན་གྲགས་ཡོད་པ་འདི་འདྲའི་བུད་མེད་ཀྱི་ཐོག་ནས་ཡོང་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཙམ་གྱིས་འདང་གི་རེད་པས་ཟེར་ན་འདང་གི་མ་རེད། འདི་ངས་ཟེར་ཡག་དེ། ད་ཅིག་ད་གིན་ངས་ཟེར་ཡག་འཛམ་བུ་གླིང་འདི་སྒང་གི་རྙོག་དྲ་མང་པོ་ཡོད་བསྡད་པ་དེ་ཡིན་དེ་ཤེས་ཡོན་གྱི་ཐོག་ནས་སེལ་ཐུབ་ཡག་མི་འདུག་བྱམས་བརྩེའི་ཐོག་ནས་སེལ་ཡག་ཅིག་རེད་མ་གཏོགས་ཤེས་ཡོན་འདི་བྱམས་བརྩེ་བོད་ཀྱིས་ཟིན་པ་ཅིག་གི་ཤེས་ཡོན་འདི་ནི་མི་ལ་ཕན་གྱི་རེད། ཆགས་སྡང་གིས་ཟིན་པའི་ཤེས་ཡོན་འདི་གིས་མི་ལ་རྙོག་དྲ་བཟོ་ཡག་དང་མ་བིན་བཟོ་ཡག་ནི་གང་ལྟར་ཅིག་ལྐོག་ཟ་རུལ་སུངས་བྱེད་ཡག་གི་མཚོན་པའི་འདིའི་འདི་ད་ཡོང་ཡག་ལ་ཁོ་ཕན་ཡག་མ་གཏོགས་ག་གེ་མི་འདུག་ག་མི་སློབ་སྦྱོང་ཟེར་མེད་པ་བྱས་པའི་ཅིག་མི་ཅིག་གླེན་པར་སྦྱིན་པ་ཡིན་ན་དེ་འདྲས་ཀྱི་མགོ་སྐོར་བཏང་ཡག་དང་གཡོ་སྒྱུ་ཁྲབ་རག་བྱེད་ཡག་ཉུང་གི་འདུག་ག་ཉུང་གི་འདུག་ག་དང་གཡོ་སྒྱུ་ཁྲབ་རག་བྱེད་མཁན་ཟེར་འདྲ་མང་པོ་ཞིག་ཤེས་ཡོན་ཡོད་རེད་པ། ད་མགོ་བདེ་པོ་ཞེ་པོ་ཅིག་ཡོད་རེད་པ། ད་གྲུང་པོ་ཞེ་པོ་ཅིག་ཡོད་རེད་པ། ད་བྱས་ཙང་ཀ་ཤེས་ཡོན་འདི་ལྷག་བསམ་གྱིས་ཟིན་པ་ཡིན་ན་ཕན་པའི་རང་བཞིན་ཆགས་ཀྱི་རེད། ཤེས་ཡོན་འདི་ལྷག་བསམ་གྱིས་མ་ཟིན་ན་གནོད་པའི་རང་བཞིན་ཆགས་ཀྱི་འདུག་ག་ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་དུས་ཚོད་དེ་ད་ཆོས་བརྒྱུད་ཚོ་ཁག་ཚོ་ནང་ལོགས་ལ་ཅིག་གི་ཕོ་མོ་དབྱེ་འབྱེད་བཟོ་འདྲ་ཕྲན་བུ་ཅིག་ཡོང་བསྡད་ཡག་བཟོ་འདྲ། ད་སྤྱིར་བཏང་བྱས་ན་ནང་པ་ཕལ་ཆེར་དྲག་ག་རེད་ཤག་བཅོམ་ལྡན་འདས་རང་གི་དགེ་སློང་མ་རེད་དང་དགེ་སློང་ཕ་ཡོད་པ་ནང་བཞིན་དགེ་སློང་མ་བཅོམ་ལྡན་འདས་རང་གིས་གནང་བྱས་ད་འདུག་སེ་བྱུང་བ་རེད། ང་ཚོ་བོད་པས་འདི་གཞུག་གུ་ཟིན་མ་ཐུབ་པ་བྱས་བྱས། ཨ་ནི་རྐང་འདི་དགེ་སློང་ད་ང་ཚོ་འདུལ་བའི་འགྲོ་སྟངས་ཏོག་ཙམ་མི་འདྲ་ཡོད་རེད། བོད་ལ་ཡོད་བསྡད་པའི་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་དགེ་སློང་གི་སྡོམ་པ་འདི་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་འདི་ཆགས་བསྡད་ཀྱི་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ནི་རབ་བྱུང་ད་ག་སོགས་ཏེ་རབ་བྱུང་མ་བསྙེན་རྫོགས་སྒྲུབ་ཡག་དགེ་སློང་མ་ད་བསྙེན་རྫོགས་སྒྲུབ་ཡག་ལ་ཡ་དེ་མཁན་པོ་འདི་དགེ་སློང་མ་ཅིག་དགོས་ཀྱི་ཡོད་རེད། ས་ད་དགེ་སློང་ཕས་མཁན་པོ་གནང་ནས་དགེ་སློང་མ་སྒྲུབ་ཐུབ་ཡག་མེད་པ་རེད། འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་འགྲོ་སྟངས་དེ་བྱས་ན། ད་རྒྱ་ནག་ལུགས་ཀྱི་ཆོས་སྲུང་སྡེ་པ་དང་ཅིག་ཨེ་ནི་གནས་བརྟན་པའི་སྡེ་པ་ཅིག་དེ་ཚོའི་གྲས་འདི་གསལ་པོ་གང་ཡང་མི་འདུག་རྒྱ་ནག་ལུགས་ཀྱི་རྒྱ་ཡི་མཁན་པོ་དེ་འདྲའི་ཁ་ཤས་ཀྱིས་ད་རྒྱ་ནག་ལུགས་ཀྱི་དགེ་སློང་མའི་སྡོམ་རྒྱུན་འདི་ སྡོམ་རྒྱུན་རྣམ་དག་བར་མ་ཆད་དུ་ཡོད་བསྡད་པ་ཅིག་གིས་ཨེ་ནི་སྐྱོན་མེད་ཅིག་མ་རེད་ཟེར་ནས་འདི་འདྲའི་ད་གསུངས་བསྡད་ཀྱི་འདུག་ག། རྒྱ་མི་རང་གི་དགེ་སློང་འདུལ་བ་འཛིན་པ་དེ་འདྲ་གིས་དེ་འདྲ་གསུངས་བསྡད་ཀྱི་འདུག། ད་གསལ་པོ་ཅིག་མི་འདུག། ད་ཝེ་ནམ་ནང་ལ་དགེ་སློང་མའི་སྡོམ་རྒྱུན་རྣམ་པར་དག་པ་ཅིག་ཡོད་རེད་ཟེར་ནས་ཟེར་མཁན་ཅིག་ང་བྱུང་། ད་ཞིབ་ཚགས་པོ་རྩད་གཅོད་མཁན་བྱུང་ཡོད་མ་རེད། ས་ད་ཁོ་འདུལ་བ་རང་གི་འགྲོ་སྟངས་ཐོག་ནས་འགྲོ་དགོས་རེད་མ་གཏོགས། ཅིག་ངས་བཀའ་བཏང་ནས་དགེ་སློང་མ་སྒྲུབས་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། ཁོ་འདུལ་བ་རང་གི་འགྲོ་སྟངས་བྱེད་དགོས་རེད་པ། ད་ངས་བཀའ་བཏང་ནས་ཡོང་ཐུབ་ཡ་དེ་དགེ་བཤེས་མ་བཞག་ཡ་དེ་ང་དབང་ཆ་ཡོད་རེད། ཐོག་མར་ང་ཚོ་ད་དགེ་བཤེས་མ་དགོས་འདུག་ཟེར་ནས། དེ་དགེ་བཤེས་ཟེར་ནས་ཡང་ཁ་ཤས་དེ་འདྲ་དགོངས་འཆར་གསུངས་མྱོང་། ཨོ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར། ངས་དེའི་ལན་དེ་ཨེ་ནི་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག་ཟེར། ཨེ་ནི་དགེ་བཤེས་མ་བཟོས་མ་ཆོག་ག་ཡོད་རེད་ཟེར། ཨེ་དེ་ང་ཐབས་རེད་ད། ངས་བཤད་ཡ་ལ་རྒྱུ་མཚན་ཏོག་ཙམ་མང་ཡོད་ད་ཤེས་སོང་ང་། ཨེ་ནི་བྱས་ཙང་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་གང་ལྟར་བས་དགེ་སློང་མ་འགྲོ་ཡ་དེ་ཁོ་འདུལ་བ་རང་གི་འགྲོ་སྟངས་ནང་བཞིན་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ངས་བཀའ་བཏང་ནས་ཡང་ག་གེ་ཡོད་མ་རེད། བྱས་ཙང་ག་ད་འདི་དགེ་སློང་མ་ད་ཅིག་ཨེ་ནི་ག་ཟེར་རེད་བོད་ཀྱི་སྡོམ་རྒྱུན་རྣམ་དག་ཅིག་ཡོད་པ་ཡིན་ན་ཨེ་ནི་དགེ་སློང་མའི་སྡོམ་རྒྱུན་སྤེལ་ཡ་ང་ཚོ་ཡོང་ཐུབ་ཀྱི་རེད། ད་དེ་དང་དུ་མུ་མཐུད་ནས་ཅིག་ཞིབ་འཇུག་བྱེད་ཡ་དང་ཉམས་ཞིབ་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་མདོ་དོན་ཡིན། ད་འདི་ག་ས་ད་འོ་ཅིག་ཆོས་བརྒྱུད་ཁག་ཚོ་ནང་ལོགས་ལ་ཏོག་ཙམ་མེལ་ཌོ་མི་ནན་སི་དེ་ཕྲན་བུ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ཁོ་ཆོས་རང་གི་སྐད་ཆ་མ་རེད། གོམས་གཤིས་རེད། གོམས་གཤིས་དེ་ཚོ་དེ་ཏན་ཏན་འགྱུར་བ་འགྲོ་དགོས་ཡ་ཅིག་རེད་ཤག། ས་དེ་འདྲ་ཡིན་དུས་ཆོས་བརྒྱུད་ཀྱི་འགྲོ་སྟངས་ནང་ལ་ཡིན་ནའི་ཅིག་བུད་མེད་ལ་ཏོག་ཙམ་རིམ་པ་དམའ་བ་བཟོ་འདྲ་ཅིག་བརྩིས་ད་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱིས་འགྱུར་བ་འགྲོ་དགོས་ཡ་ཅིག་རེད། ནང་པའི་ནང་ལ་དེ་ག་ཚོད་ཀྱི་སྐྱོན་ཆེ་གི་མི་འདུག། ད་དགེ་སློང་ཕ་དང་དགེ་སློང་མ་མཉམ་དུ་འཛོམས་པ་ཡིན་ན་ཨ་ནི་དགེ་སློང་ཕ་གྲལ་གྱི་ལྟག་ལ་སྡོད་ས་རེད། ད་དེ་ག་ཚོད་ཀྱི་ད་ཅིག་ཡོད་རེད་མ་གཏོགས་དེ་འདྲ་ཤ་ཤ་གི་མི་འདུག་ག། ཤེས་སོང་ང་། སྤྱི་ཡོངས་ཐོག་ནས་ཕལ་ཆེར་ནང་པའི་མི་བཅོམ་ལྡན་འདས་ཀྱིས་དགེ་སློང་ཕ་མ་གཉིས་ཟེར་ནས་གསུངས་བཞག་པ་འདི་ནས་བས་ཐོབ་ཐང་འདྲ་མཉམ་ཡོད་འདུག་གསལ་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་སྔགས་ཀྱི་གཞུང་དེ་ནང་ལོགས་ལ་ཨ་ནི་དེ་བུད་མེད་ལ་ཡ་ཅིག་པའི་མ་ནང་བཞིན་བལྟས་ནས་ཨ་ནི་པའི་བརྩི་བཀུར་བྱེད་དགོས་རེད། པའི་གུས་ཞབས་བྱེད་དགོས་རེད་ཟེར་ནས་ཨོ་དེ་འདྲའི་གི་བཀའ་དང་གང་ལྟར་བསླབ་བྱ་དེ་འདྲའི་ཡོད་རེད། ངས་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད། བུད་མེད་ལ་སྨོད་ན་ཨ་ནི་སྔགས་བླ་མེད་ཀྱི་རྩ་ལྟུང་14ནང་ལོགས་ལ་བུད་མེད་ལ་སྨོད་ན་རྩ་ལྟུང་གསུངས་པ་རེད། རྩ་ལྟུང་། རྩ་བའི་ལྟུང་བ་14ཡོད་པའི་ནང་ལ་རྩ་ལྟུང་། རྣལ་འབྱོར་ཕ་ལ་སྨོད་ན་རྩ་ལྟུང་གསུངས་ཡོད་མ་རེད། བྱས་ཙང་ང་ཚོ་ནད་ཁྱབ་ཀྱི་མི་འདུག་དེ་བུད་མེད་ལ་སྨོད་ན་རྩ་ལྟུང་ཡོང་གི་ཡོད་རེད། ད་དེ་ནང་བཞིན་ཕ་ལ་སྨོད་ན་ཡང་རྩ་ལྟུང་ཡོང་དགོས་ཀྱི་མ་རེད་པས་ཟེར་ནས། དེ་ཕོ་མོ་འདྲ་མཉམ་མེད་པའི་བཟོ་ཞིག་འདུག་ག། འདུག་ག་ཡ། ས་དེ་ཚོའི་གྲས་དེ་ཡུལ་དུས་ཀྱི་གནས་སྟངས་ལ་ཡ་གཅིག་བུད་མེད་ལ་ཏོག་ཙམ་མཐོང་ཆུང་བྱས་ཡ་བཟོ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་གྲས་བུད་མེད་ལ་སྨོད་ན་རྩ་ལྟུང་རེད་གསུང་དགོས་ཡ་ཁོ་ཕལ་ཆེར་བུད་མེད་ལ་འདྲ་མཉམ་ལྟ་དགོས་ཡ་ཅིག་མ་གཏོགས་མཐོང་ཆུང་བྱས་ན་འགྲིག་གི་མེད་པ་ཅིག་གཞུང་དེ་ཚོས་བསྟན་གྱི་འདུག་ག། བྱས་ཙང་ད་ཕོ་མོ་འདྲ་མཉམ་དགོས་ཡོད་ཟེར་ནས་ད་ག་ཅིག་ལབ་བྱས་པས་འགྲིག་གི་མ་རེད། ད་སོ་སོའི་ངོས་ནས་ཤེས་ཡོན་དང་ཨོ་ཅིག་ད་ང་ཚོ་བོད་པ་ལ་ཆ་བཞག་ན་ངས་དེ་གི་ལབ་ཡག་གི་བོད་སྐད་ཀྱི་ནང་ལ་ཡོད་བསྡད་པ་ད་འཛམ་བུ་གླིང་སྤྱི་ལ་ངོམ་ཆོག་གི་ཚད་མ་རིག་པའི་སྐོར། ཨེ་ནི་སེམས་ཁམས་རིག་པའི་སྐོར། ཨེ་ནི་ལྟ་གྲུབ་ཀྱི་སྐོར། དེ་ཚོའི་གྲས་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ཚང་མས་ཅིག་དོ་སྣང་ཤུགས་ཆེ་ཙམ་བྱས་ཅིག་གི་སློབ་སྦྱོང་ཐོག་ལ་ཏོག་ཤུགས་རྒྱབ་ཐུབ་ན་དེ་ནི་ང་ཚོ་འདྲ་མཉམ་ཡོང་ཡག་གི་ཆ་རྐྱེན་གཙོ་བོ་དེ་རེད། ཤེས་སོང་ང་། གཞན་ཅིག་བླ་མ་སྤྲུལ་སྐུ་དེ་ཚོའི་གྲས་དེ་ང་ཚོ་དེ་སྔ་བོད་ནས་མི་བསམ་འདུས་རྡོ་རྗེ་ཕག་མོ་ང་ཚོ་སྐྱེ་སྤྲུལ་གྱི་ནང་ནས་དཔེ་མཐོ་ཤོས་གྲས་རེད། བསམ་འདུས་རྡོ་རྗེ་ཕག་མོ། ད་དེ་ཕལ་ཆེར་ལོ་700ཕྱིན་མེད་འགྲོ། ཀརྨ་པའི་སྐུ་ཕྲེང་དང་པོ་ཡོང་ཡ་དེ་བ་ནས་བསམ་འདུས་རྡོ་རྗེ་ཕག་མོའི་སྐྱེ་ཕྲེང་དེ་འགོ་ཚུགས་པའི་བཟོ་ཞིག་འདུག། ས་དེ་འདྲ་ཡིན་དུས་སྔ་ཤོས་གྲས་རེད་ཤག། ས་སྐྱེ་ཕྲེང་སྐྱེ་བ་སྤྲུལ་སྐུ་སོགས་རེད་པས། ད་དེ་འདྲའི་གི་ནང་ལོགས་ལ་ཡ་ནི་བུད་མེད་ཡོད་བསྡད་པ་ང་ཚོ་དེ་སྔ་བོད་ལ་ད་སྔ་མོ་ནས་ཡོད་བསྡད་པ་ཅིག་རེད་འདུག་ག། ཨ་ནི་བོད་པ་ཚོ་ནི་དྲང་པོ་ཅིག་རེད། དཔེར་ན་ཤུག་གསེབ་རྗེ་བཙུན་མ་ཆ་བཞག་ན། ང་ཕལ་ཆེར་གཅིག་མཇལ་མཇལ་མེད་འགྲོ། ང་ཆུང་ཆུང་སྒང་ལ་ཁོང་གི་པར་ཅིག་ཡོད། རྨོ་རྨོ་ཅིག། ཚེ་ཡོངས་གྲགས་རེད་བ། ཚང་མ་ལོག་གི་ཤུག་གསེབ་རྗེ་བཙུན་ཟེར་ལབ་ནས་དཔེ་ཤུགས་གཙུག་ཏུ་བཀུར་ཡག་ཅིག་འདུག་ག། དེ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་བོད་ཀྱི་ཚད་རུ་ལོངས་བྱས་འདི་ཡོད་པ་ཡིན་ན་ང་ཚོས་འདི་ཕོ་མོའི་དབྱེ་བ་ཞིབ་རང་ཕྱེ་གི་མེད་པའི་བཟོ་ཞིག་འདུག་ག། ད་ད་དུང་ང་ཚོ་འདི་འདྲ་ཞིག་གི་ད་མིག་ལྟོས་ཅིག་ང་ཚོ་ད་ཡོད་ཡོད་པ་ཅིག་ད་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་བཅོམ་ལྡན་འདས་ཀྱིས་ཕོ་མོ་འདྲ་མཉམ་གནང་ནས་ཡོད་བསྡད་པ། ད་ཨེ་ནི་ལྷག་པར་དུ་ཡང་དེ་རིང་ཁ་སང་དུས་རབས་འདི་སྒང་ལ་བུད་མེད་ཀྱི་ད་བྱམས་བརྩེ་སྤེལ་ཡག་ལ་ཤུགས་རྒྱབ་དགོས་ཡག་ཅིག་གི་དེ་འདྲ་ཞིག་གི་དུས་ཚོད་སླེབས་བསྡད་དུས་དེར་དེ་ཡང་ད་ང་ཚོ་ད་བཀའ་ཤག་གི་ད་ལྷན་ཁང་ཐོག་ནས་འདིའི་ཐོག་ལ་ཡང་དམིགས་བསལ་གྱི་ད་དོ་སྣང་རུ་བྱས་ད་ལས་འགུལ་སྤེལ་བྱས་འདུག་ས་རེད། ཤེས་སོང་ཨ། ཨ་ནི། ད་དེ་ངས་ད་གིན་ཟེར་ཡ་དེ་རེད། ང་ཚོ་ཚོགས་འདུ་རུ་གཅིག་ཚོགས་ཨ་ནི་གྲོས་ཆོད་ར་ཆགས་རུ་བཞག་ཡང་ཞེ་དྲག་ཞེ་དྲག་གི་ཞུགས་དེ་མཐོང་ཡག་སྐད་མེད་དེ་བཟོ་རུ་མེད་དེ་འདྲས་མེད་མེད་བྱས། ང་ཚོ་ལས་ཀ་མང་པོ་དེ་བྱེད་ཀྱི་འདུག་བ། དེ་མེད་མེད་བྱས། ད་ང་ཚོ་དེ་རིང་དེ་ནས་འགོ་ཅིག་བཙུགས་ཀྱི་ཡོད་རེད། ད་ང་ཚོས་དེ་ཤུགས་བརྒྱབ་ནས་ཅིག་ལོ་བཅུ་ཕྲག་བཅུ་ཕྲག་ཕྱིན་པའི་ཁ་ཐུག་ལ་ང་ཚོས་དེ་རིང་ལས་ཀ་ཅིག་འགོ་བཙུགས་པ་དེ་གི་ནུས་པ་ཐོན་པ་ཅིག་དང་དཔེ་ངོ་སོ་ཐོན་པ་ཅིག་ཡོང་ཡ་ལ་དེ་ཚང་མས་ད་ཤུགས་རྒྱབ་དགོས་རེད། ཤེས་སོང་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས།